གང་གིས་ཐུགས་བརྩེ་ཉེར་བཟུང་བ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། ན་མོ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་སྐད་ཀྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐོབ་བྱ་བླ་ན་མ་མཆིས་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་གསལ་བཏབ་ནས་གསན་པར་འཚལ། ཨོ་ལགས་སོ། ད་ང་ཚོ་དེ་རིང་ད་ཕར་ཕྱིན་དྲུག་དེ་མར་ཚར་ནས་ད་རེད་བ། ཕར་ཕྱིན་དྲུག་དེ་མར་དོན་བསྡུས་འདྲ་ཅིག་ཞུས་ན་དྲན་སོང་རེད་བ། ཡང་ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་ནས་གོ་དྲུག་ཟེར་མཁན་ཅིག་ཉམས་སུ་ལེན་ས་ཅིག་ཡོད་རེད། ད་དང་པོ་ང་ཚོ་ཁ་སང་ནས་ད་རྒྱལ་སྲས་ཐོགས་མེད་མཛད་པའི་ལག་ལེན་སོ་བདུན་མ་དེ་གིས། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་ཚུལ་དང་། བྱང་ཆུབ་སེམས་སྐྱེས་ནས་སྤྱོད་པ་ལ་བསླབ་ཚུལ། ཨ་ནི་བྱང་ཆུབ་སེམས་དཔའ་གཅིག་གིས་སྤྱོད་པ་ལ་བསླབ་ཚུལ་རང་བསླབ་བསྡད་ཀྱི་ཡོད་རེད་བ། བྱང་ཆུབ་སེམས་དཔའི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པ། ལག་ལེན་སོ་བདུན་ཟེར་ཏེ་ཤོ་ལོ་ཀ་ཚང་མ་གི་མཐའ་ལ་ཡ་རྒྱལ་སྲས་ལག་ལེན་ཡིན། རྒྱལ་སྲས་ལག་ལེན་ཡིན་གསུང་གི་འདུག་བ། རྒྱལ་སྲས་ལག་ལེན་ཟེར་དུས་ཉན་ཐོས་དེ་ཚོ་གིས་ཉམས་སུ་བླང་མ་ཐུབ་ཡ། རང་རྒྱལ་དེ་ཚོ་གིས་ཡང་ཉམས་སུ་བླང་མ་ཐུབ་ཡ། ཨ་ནི་ང་རང་ཚོ་མི་ཕལ་པ་གིས་དེ་ཡིས་ཀྱང་ཉམས་སུ་བླང་ཐུབ་ཀྱི་མ་རེད་དོ། ཡིན་ན་ཡང་ད་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཉམས་ལེན་ཡིན་གསུང་གི་རེད། ད་ང་རང་ཚོ་དེ་ལས་ག་ཚོད་ཟེར་གྱི་ཐུབ་ཐུབ་གི་ཁོ་བློ་སྦྱོང་བྱས་བྱས། ཨ་ནི་དངོས་སུ་ལག་ལེན་མ་ཐུབ་ན་ཡང་ཨ་ནི་ཁོ་འདུན་པ་ཡོད་དོ། དེ་འདྲ་ཅིག་ཐོབ་ན་ཅི་མ་རུང་བསམ་པ་འདྲ། དེ་འདྲ་ཅིག་ཡོང་རོགས་བྱས་ན་དགའ་བ་ལ་བསམ་པ་སོགས་འདྲ། ཨ་ནི་དེ་ལ་ཡང་འདུན་པ་དང་། ཨ་ནི་དེ་འདྲ་ཡོང་པ་ཤོག་བསམ་ནས་སྨོན་ལམ་རྒྱག་ཡ། དེ་འདྲ་ཅིག་ཡོང་ཐུབ་པ་བྱེད་ཀྱི་ཡིན་བསམ་པའི་ལྷག་བསམ། ཨ་ནི་དེ་འདྲ་བྱེད་ཐུབ་པ་ཅིག་བླ་མ་རྒྱལ་བ་སྲས་དང་བཅས་པས་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས་ཨ་ནི་གསོལ་བ་བཏབ་པ་ཡིན་ན། དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་བསླབ་ཡག་གི་བག་ཆགས་ཁྱད་པར་ཅན་འཇོག་འགྲོ་གི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་དེ་ང་ཚོ་བློ་སྦྱོང་དེ་སྤྱིར་བཏང་བྱས་ན་ཚད་མཐོན་པོ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ནི་གསུངས་པ་ནང་བཞིན་གྱི་ང་རང་ཚོ་དངོས་སུ་ལག་ལེན་དང་ཉམས་མྱོང་ཐོག་ལ་ཁག་པོ་ཞེ་དྲག་རེད་དེ། དེ་ཡིན་ན་ཡང་ང་རང་ཚོ་བྱང་ཆུབ་སེམས་དཔའི་སྤྱོད་པ་རླབས་པོ་ཆེ་ལ་ཡ་ཨ་ནི་ཐོས་བསམ་སྒོམ་གསུམ་བྱས། བློ་སྦྱོང་བྱས། ཨ་ནི་ད་གིན་ཞུས་པ་ནང་བཞིན་འདུན་པ་ཡོང་ན་བསམ་པའི་རེ་བ། ཨ་ནི་ཅིག་ཐོབ་པ་ཤོག་བསམ་པའི་སྨོན་ལམ་རྒྱག་ཡ། ང་ཚོ་སྨོན་ལམ་རྒྱག་དགོས་རེད་བ། ད་སྨོན་ལམ་ཟེར་མཁན་དེ་བརྒྱབ་ན། ཨ་ནི་སྨོན་ལམ་ཟེར་དུས་རྒྱུ་ལ་བརྟེན་ནས་སྨོན་ལམ་བརྒྱབ་ན་སྨོན་ལམ་དེ་ཚད་ལྡན་བསྔོ་བ་ཆགས་འགྲོ་ཡིན་ཙང་འགྲུབ་འགྲོ་གི་རེད་ད། སྨོན་ལམ་གང་བྱས་ཐམས་ཅད་འགྲུབ་པའི་ཁྱབ་པ་དེ་ཡོད་མ་རེད་དེ། ཁོ་སྨོན་ལམ་རྒྱག་ཡག་གི་དགེ་རྩ་ཡོད་ན། ཨ་ནི་དགེ་རྩ་ལ་བསྔོ་འགྲོ་བ་ཡིན་ཙང་ཨ་ནི་སྨོན་ལམ་དེ་འགྲུབ་ཡ་ཡོད་རེད། རྒྱུ་ཡོད་ཙང་། རྒྱུ་ལ་བརྟེན་ནས་འབྲས་བུ་དེ་གདོན་མི་ཟ་བ་ཡོང་བ་ཅིག་རེད་བ། དེ་འདྲ་ཡིན་ཙང་ཨ་ནི་ང་ཚོ་སྨོན་ལམ་རྒྱག་དགོས་རེད། སོ་སོ་དགེ་རྩ་འདྲ་ཞིག་བསགས་པ་ཡིན་ན། དགེ་རྩ་གང་བསགས་བསྡད་པ་དེ། ཨ་ནི་རྒྱལ་སྲས་ཐོགས་མེད་ལག་ལེན་སོ་བདུན་མ་ནས་ཇི་ལྟར་གསུངས་པ་ནང་བཞིན། ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་རླབས་པོ་ཆེ་ལ་ཡ་བསླབ་ཐུབ་པ་ཤོག་བསམ་པ། དེ་འདྲ་བསླབ་པའི་རྒྱུ་འབྱོར་བ་ཤོག་བསམ་ནས་བསྔོ་བ་བྱས་བསྡད་པ་ཡིན་ན། ཨ་ནི་དེ་འདྲ་ཡོང་དགོས་རེད། ནང་བཞིན་བྱས་ན་ཨ་ནི་ང་རང་ཚོ་ལ་རྒྱུད་ཐོག་ཡོང་ཐུབ་དགོས་རེད། དཔེར་ན་ལོ་བརྒྱ་ཕྲག་མང་པོ་ཅིག་ལ་ཡོང་ཐུབ་ས་མ་རེད་བསམ་པ་ཅིག་ཨ་ནི་ད་གཟོད་ཡོང་པ་ཅིག་ཡོད་སོང་རེད་བ། ང་ཚོ་ཕ་ད་ལྟ་ཚོད་འདྲ་ཞིག་བྱས་པ་ཡིན་ན་ད་དངོས་གནས་ཡོང་ཐུབ་ས་མ་རེད་དེ། བསྐལ་པ་ནས་བསྐལ་པ་ཡོང་ཐུབ་ས་མ་རེད་བསམ་ཡ་ཅིག་འབད་རྩོལ་བྱས་པ་ཡིན་ན་ད་ལྟ་རང་ཡོང་ཐུབ་ཀྱི་རེད་སོང་རེད། དེ་ང་ཚོ་འདུས་བྱས་ཁོ་རང་སོ་ནས་མ་གནས་པ་ཡིན་ཙང་ཁོ་ག་རེ་ཟེར་གི་རེད། འགྱུར་བ་ཟེར་ཡ་དེ་ལམ་སང་འགྲོ་གི་རེད་བ། ཅིག་འགྲོ་དུས། འོ་དེ་འདྲ་ཡིན་ཙང་དེ་འདྲའི་བློ་སྦྱོང་བྱེད་ཡག་ཆེད་དུ་རེད་བ། དེ་ཡིན་ཙང་ད་ཁ་སང་ང་ཚོ་མང་པོ་ཞུས་བསྡད་པ་དེ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ང་ཚོ་དེ་འདྲ་ཕར་ཉན་བསྡད་པ་ཙམ་མ་ཡིན་པ། སོ་སོ་ད་ང་ཚོ་བློ་སྦྱོང་བྱེད་དགོས་རེད་དོ། ཅིག་ངག་ཐོག་ནས་ཕན་ཚུན་ལབ་ཤེས་པ་འདྲ་ཅིག་བཟོས་ནས། རེད་བ། ཁྱིམ་ཚང་ཨ་མ་ཅིག་ཡིན་ན་སྤུ་གུ་ཚོ་ལ་ཡིན་ན་བྱང་ཆུབ་སེམས་ཕར་ཅིག་བསླབ་བྱ་ཞིག་བརྒྱབ་ན་ག་འདྲ་སེ་བརྒྱབ་ས་རེད། ཁོ་ལ་ཡ་གོ་བ་འདྲ་ཅིག་སྤྲད་ཐུབ་ས་རེད་པས། ད་ང་ཚོ་དཔེ་ཆ་ནང་ནས་རིང་པོ་དེ་འདྲ་ཞལ་འདོན་དང་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོ་གཅིག་པུའི་གཙོ་བོ་ཡིན་རྣམ་རིག་ཟེར་ཡ་དེ་འདྲ་གྲྭ་པ་ཚོ་མཚན་ཉིད་རྩོད་དུས་སྒང་ལ་ཨ་ནི་རྟགས་གསལ་བཏང་ཡོང་དུས་ཚིག་དང་དེ་འདྲ་གི་སྐྱོན་བཀག་ཡག་གི་ཆེད་དུ་མཚན་ཉིད་ཟེར་མཁན་དེ་དཔེ་ག་རེ་ལབ་དགོས་རེད་པ། གོ་བ་ཁག་པོ་བཟོ་འདྲ་ཞིག་ཆགས་འགྲོ་གི་འདུག་བ། ཞལ་འདོན་དང་རྫོགས་བྱང་ལ་དམིགས་ཤིང་རང་གི་གྲོགས་སུ་གྱུར་པའི་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཐེག་ཆེན་ལམ་གྱི་འཇུག་སྒོ་གཅིག་པུའི་གཙོ་བོ་ཡིན་རྣམ་རིག་ཟེར་དུས། ཨ་ན་རྣམ་པ་ཚོ་ལ་ཅིག་སེམས་ལ་ཚོར་བ་ཡོད་འཇོག་ཅིག་གས་གོ་དགོས་ཀྱི་མ་རེད་དེ། ད་ས་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ག་རེ་རེད་ཟེར་ན། དང་ཐོབ་བྱ་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བློ་ཁོག་ཅིག་ལ་ཟེར་གྱི་ཡོད་རེད། སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་ནི་ག་རེ་གི་ཆེད་དུ་ཐོབ་པ་བྱེད་ཀྱི་ཡིན་ཟེར་ན་སེམས་ཅན་གཞན་གྱི་དོན་དུ། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་གསུང་གི་ཡོད་རེད། ད་གཞན་དོན་དུ་སངས་རྒྱས་གོ་འཕང་ཐོབ་ནས་ནི་ག་རེ་བྱེད་ཀྱི་ཆེད་དུ་ཡིན་ཟེར་ན། གཞན་སེམས་ཅན་ཐམས་ཅད་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་གྱིས་མནར་ནས་དེ་ལས་མི་བཟོད་པའི། དེ་ལས་ཡང་སྡུག་བསྔལ་ལས་བསྒྲལ་ཡ་དང་། སེམས་ཅན་ཐམས་ཅད་རང་གི་འདོད་པའི་དོན་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་ལ་སླེབས་ཡག་གི་བཀོད་ཡག་གི་ཆེད་དུ། ཨ་ནི་ངས་སྔོན་ལ་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་རེད། ད་ཚིག་སྟབས་བདེ་པོ་ཅིག་ལབ་བཞག་ན། གཞན་དོན་དུ་ཟེར་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ། རེད་བ། སེམས་ཅན་གཅིག་ཀྱང་མ་ལུས་པར་རང་ལས་གཞན་པའི་ནམ་མཁའི་མཐའ་དང་མཉམ་པའི་མར་གྱུར་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ་ནས་བསྐྱབས་ནས། ཨ་ནི་མཐར་ཐུག་གི་བདེ་བ་མཐའ་དག་ལ་ཡང་བཀོད་ཐུབ་ཡག་གི་ཆེད་དུ། ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་འདི་ཐོབ་པ་བྱེད་ཀྱི་ཡིན། ཐོབ་ནས་ངས་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་བཀོད་ཀྱི་ཡིན་བསམ་པའི་ཨ་ནི་བློ་ཐག་བཅད་པ་འདི་ལ་བྱང་ཆུབ་སེམས་བསྐྱེད་པ་ཟེར་གྱི་རེད། ད་དེ་འདྲའི་ཅིག་རྒྱུན་དུ་སྨོན་ལམ་རྒྱག་བསྡད་པ་ཡིན་ན་ཡང་བྱང་ཆུབ་སེམས་ཉམས་ལེན་ཟེར་གྱི་ཆོག་གི་རེད། བྱང་ཆུབ་སེམས་ལ་བློ་སྦྱངས་པ་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་ཀྱི་མ་རེད་དེ། ད་ལྟ་སྐྱེ་ཐུབ་ཀྱི་ཡོད་མ་རེད་དེ། གང་ལྟར་བྱང་ཆུབ་སེམས་ལ་ཉམས་ལེན་བྱས་པ་རེད་ཁོ། ཁོ་ག་ཚོད་ཚོད་ཀྱི་སྨོན་ལམ་བརྒྱབ་པ་ཡིན་ན་ཡང་། སེམས་གཏིང་ནས་ཚོར་བ་དྲག་པོ་ཅིག་འདྲེན་མ་ཐུབ་ན་ཡང་ངག་ཐོག་ནས་ཕར་མ་གྱུར་འགྲོ་བ་རེ་རེ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས། འོ་དེ་ཙམ་གྱིས་ཡང་ཨ་ནི་བག་ཆགས་རླབས་ཆེན་པོ་བཞག་གི་ཡོད་རེད། ཁོ་ངག་ཐོག་ནས་འདོན་པ་དེ་ཡང་བསྐལ་པ་གྲངས་མེད་པ་ནས་ང་རང་ཚོ་ཁ་ནས་འདོན་མ་མྱོང་བ་དང་བསམ་བློ་འཁོར་མ་མྱོང་བ་གི་རྩ་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དང་པོ་སྔོན་ལ་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་འགྲེལ་བཤད་མདོར་བསྡུས་ཀྱིས་རྒྱབ་ཤེས་ངེས། མི་ཤེས་གཞན་དག་ཅིག་གིས་སྐད་ཆ་དྲིས་སོང་ན་ཡང་བྱང་ཆུབ་སེམས་ག་འདྲ་ཅིག་ལ་བཞག་གི་རེད་ཅེས་ལབ་དང་ལབ་ན། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ཐོབ་པ་བྱ་བསམ་པའི་བློ་དེ་རེད་ཟེར་དགོས་རེད་ད། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ནི་སངས་རྒྱས་གོ་འཕང་ཐོབ་ག་རེ་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་ཟེར་ན། སེམས་ཅན་ཐམས་ཅད་ལ་དགོས་ཡ་དེ་ག་རེ་རེད། མི་དགོས་ཡ་དེ་ག་རེ་རེད། སེམས་ཅན་ཐམས་ཅད་ལ་མི་དགོས་ཡ་སྡུག་བསྔལ་དེ་རེད་བ། འོ་དེ་ཚང་མ་ཕར་སེལ་ཡ། སྡུག་བསྔལ་དེ་ལས་སྐྱབས་ཡ། ཨ་ནི་སེམས་ཅན་ཐམས་ཅད་ལ་དགོས་ཡ་ག་རེ་རེད། བདེ་བ་དེ་རེད། བདེ་བ་ཡང་མཐར་ཐུག་པའི་བདེ་བ་དེ་རེད། རེད་བ། ནམ་ཡང་འགྱུར་བ་མེད་པའི་ཨ་ནི་ཐར་པའི་གི་བདེ་བ་དེ་རེད། འོ་དེ་འདྲའི་གི་བདེ་བ་ཅིག་ལ་བཀོད། སྡུག་བསྔལ་ཐམས་ཅད་ལས་ཡ་སྐྱབས་ཡ་དང་བྲལ་ཡ་དང་། འོ་ནི་བདེ་བ་མཐའ་དག་ལ་བཀོད་ཡ་གི་ཆེད་དུ། དེའི་ཆེད་དུ་ནི་ང་སངས་རྒྱས་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ། འོ་དེ་སྒོམ་དགོས་ཀྱི་ཡོད་རེད། ད་བྱང་ཆུབ་སེམས་སྒོམ་དུས། མ་གཏོགས་རང་ཉིད་ཆེད་དུ་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བློ་སྐྱེས་པ་ཡིན་ན་ནི་རང་སངས་རྒྱས་ཆགས་འགྲོ། བྱང་ཆུབ་སེམས་ཆགས་དགོས་ཡ་མ་རེད་ཡང་། རང་གཅེས་འཛིན་ཆེད་དུ་ང་སངས་རྒྱས་གོ་འཕང་ཐོབ་ནས་སྐྱོན་གང་ག་སེལ། ཡོན་ཏན་ཐམས་ཅད་ཐོབ། ཨ་ནི་ཞེ་པོ་ཅིག་རེད་ཤག་བསམ། ཨ་ནི་སོ་སོ་གི་གཅེས་འཛིན་གྱི་ཐོག་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་འདོད་བློ་སྐྱེ་ཆོག་གི་རེད་དེ། བློ་དེ་ཡག་པོ་དེ་རེད། སངས་རྒྱས་ལ་དམིགས་ནས་ཐོབ་འདོད་བློ་དེ་ཧ་ལས་པ་ཡག་པོ་རེད་དེ། བྱང་ཆུབ་སེམས་དེ་གཞན་ཕན་བྱང་ཆུབ་སེམས་ཆགས་ཀྱི་མ་རེད། ད་ལྟ་འདི་བྱང་ཆུབ་སེམས་ཟེར་ཏེ་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར། རང་ལས་གཞན་སེམས་ཅན་ཐམས་ཅད་གཅེས་པ་བཅངས། སྡུག་བསྔལ་ལས་བྲལ་འདོད་ཀྱི་བློ། བདེ་བ་ལ་བཀོད་འདོད་ཀྱི་བློ། དེ་ནི་ག་རེ་ཟེར་གྱི་རེད། སེམས་ཅན་གྱི་ཆེད་དུ་རང་ཉིད་སངས་རྒྱས་གོ་འཕང་ཐོབ། སངས་རྒྱས་གོ་འཕང་ཐོབ་ནས་ནི་སེམས་ཅན་གཅིག་ཀྱང་མ་ལུས་པ་སངས་རྒྱས་ས་ལ་བཀོད་བསམ་པའི་བློ་ཁོག་ཟེར་ན་འདྲ། སེམས་དེ་ལ་བྱང་ཆུབ་སེམས་བསྐྱེད་པ་ཟེར་གྱི་རེད། ད་དེ་ཡོང་བ་བྱེད་པ་ལ་ད་རྒྱུ་ཚོགས་མང་པོ་ཅིག་ཚང་དགོས་རེད་མ་གཏོགས་ཡོང་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་སྔོན་ལ་ཡང་ཨ་ནི་དང་པོ་མར་ཤེས་ཟེར་མཁན་ཅིག་རང་ལས་གཞན་པའི་སེམས་ཅན་ཐམས་ཅད་དེ་ཚེ་འདི་གི་མ་ནང་བཞིན་གྱི་སྐྱེ་བ་སྔ་མ་རྣམས་སུ་མ་བྱས་མྱོང་པ་ཅིག་སྒོམ་དགོས་རེད། ད་ལྟ་ང་ཚོ་སྐྱེ་འཆི་འཕོས་པའི་དབང་གིས་ངོ་མི་ཤེས་རེད་མ་གཏོགས། ང་རང་ཚོ་གི་སྐྱེ་བ་ཐོག་མ་མེད་པ་ནས་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་མ་མ་བྱས་པ་ཕ་མ་བྱས་པ་གཅིག་ཀྱང་མེད་གསུངས། ད་ཁོ་སངས་རྒྱས་ཀྱི་ལུང་གིས་བྱས་ནས་གསུངས་ཡོད་རེད་ལ། རིགས་པའི་ཐོག་ནས་སྒྲུབ་ཀྱི་ཡོད་རེད་བ། ད་ག་འདྲ་བྱས་མྱོང་ན་མ་མྱོང་ན་གང་ལྟར་སོ་སོ་མ་བྱས་མྱོང་པ་དེ་སྒོམ་བཞག་པ་ཡིན་ན་རང་ལ་ཁེལ་ཡོད་རེད། སེམས་ཅན་ཐམས་ཅད་ལ་མར་ལྟ་ཐུབ་ན་རང་ལ་ཁེལ་ཡོད་རེད། གྱོང་ཡོད་མ་རེད། དེ་ནི་མ་བྱས་མྱོང་པ་ཐག་བཅད་ནས་ཨ་ནི་མར་ཤེས་ཟེར་མཁན་དེ་སྒོམ། ཨ་ནི་མ་བྱས་རིང་གི་ཆེད་དུ་ག་ཚོད་བྱས་ཡོད་ན་མ་ཟེར་ཡ་དེ་དྲིན་ཆེན་ཡིན་པ་དྲིན་དྲན་དགོས་རེད། མ་བྱས་རིང་གཞན་དུ་ནི་མ་གི་བུ་ལ་བརྩེ་བ་གི་བཅངས་སྟངས་དེ་བསམ་བློ་བཏང་བཏང་བཏང་བྱས། འོ་དེ་རེད་བྱས་ནས་ནི་དྲིན་དེ་དྲན་དགོས་རེད། ཨ་ནི་དྲིན་དྲན་ཚར་ཡི་གཞུག་གུ་ལ་ད་ཡང་དེ་གི་བར་དུ་དེ་ལ་དེང་སང་སྐད་ཆ་ཡོང་གི་རེད། བློ་གི་རྣམ་རྟོག་ཡོང་སྲིད་ཀྱི་རེད། ཨ་ནི་སྐྱེ་བ་སྔ་མ་མ་བྱས་མྱོང་རེད། ཨ་ནི་དགྲ་ཡང་བྱས་མྱོང་རེད་དྲན་གྱི་རེད་བ། ཨ་ནི་དགྲ་བྱས་མྱོང་རེད་དེ། དགྲ་བྱས་པ་དེ། དགྲ་བྱས་མྱོང་པ་དེ་གི་གའི་སྐྱོན་ཡོད་མ་རེད། ཁོ་དགྲ་བྱས་མྱོང་པའི་རྒྱུ་མཚན་གྱིས་ད་ལྟ་དགྲ་ལྟ་ན་ཕན་ཐོགས་ཡོད་མ་རེད། མ་ལ་མ་ལྟ་བ་ཡིན་ཙང་ཕན་ཐོགས་ཡོད་རེད། ཕན་ཐོགས་འགྲོ་དགོས་རེད་བ། མ་ཁོ་དགྲ་བྱས་མྱོང་པའི་རྒྱུ་མཚན་གྱིས་བསམ་བློ་བཏང་བསྡད་ན་སོ་སོ་ལ་གནོད་ཀྱི་ཡོད་རེད་མ་གཏོགས་ཕན་གྱི་ཡོད་མ་རེད་བ། དངོས་པོའི་གནས་ཚུལ་དགྲ་ཡ་བྱས་མྱོང་རེད། མ་ཡ་བྱས་མྱོང་རེད་དེ། ཨ་ནི་མ་བྱས་མྱོང་པ་དེ་གི་མ་གི་ཆ་ནས་ཁོ་སོ་སོ་ལ་ཡིད་འོང་གི་བློ་སྐྱེ་ཡ། བྱམས་པ་གི་བློ་སྐྱེ་ཡ། སོ་སོ་རྒྱུད་ལ་དགེ་རྩ་འཕེལ་ཡ། བསོད་ནམས་བསགས་ཡ། བྱང་ཆུབ་ཀྱི་སེམས་སྐྱེ་ཡ་ལ་མར་ཤེས་སྒོམ་པ་དེ་བྱང་ཆུབ་སེམས་ཀྱི་གྲོགས་རེད་ཡོད་རེད་མ་གཏོགས། དགྲ་ཇེ་ཉུང་རེད་ཟེར་འཁོན་ལན་སློག་བསྡད་པ་ཡིན་ན་སོ་སོར་གྱོང་རག་གི་ཡོད་རེད་བ། དེ་འདྲ་ཡིན་ཙང་ཐོ། ཡིན་ན་ཡང་དེ་འདྲ་སྤྱིར་བཏང་ནས་བྱང་ཆུབ་སེམས་དཔའི་སྤྱོད་པར་ཁ་ཚང་ལ་ཡིན་པ་དགྲ་ཇེ་ཉུང་པ་དེ་གི་བསམ་བློ་གུ་སུ་དོག་པོ་ཅིག་གི་ལྟ་ན་ཁོ་ཁྱད་མཚར་ཆགས་རེད་མ་གཏོགས་བློ་རླབས་ཆེན་པོ་ཅིག་གི་ལྟ་ན་དགྲ་ཇེ་ཉུང་པ་དེ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་རེད། དགྲ་ཇེ་ཉུང་བ་ཡིན་ཙང་དེའི་གི་ཆ་ནས་བཟོད་པ་སྒོམ་ཡ་དང་། རེད་བ། ད་ལྟ་དགྲ་ཇེ་ཉུང་མཁན་ཁོ་ལ་ཕར་ལན་འདི་ལ་ནི་བྱམས་པ་སྒོམ་སྙིང་རྗེ་སྒོམ་བཞག་པ་ཡིན་ན་སོ་སོ་དགེ་རྩ་འདི་རླབས་ཆེ་བ་བསགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་ཁོ། དགྲ་ཇེ་ཉུང་བ་ཙམ་གྱིས་ང་ཚོ་སྡུག་པ་གང་རེད་མི་འདུག་བ། ལྟ་སྟངས་གཅིག་གིས་བྱས་པ་ཡིན་ན་དངོས་གནས་སོ་སོ་ལ་ཆོས་བྱེད་ཡག་གི་གོ་སྐབས་ཡག་ཤོས་དགྲ་གིས་སྤྲད་གི་ཡོད་རེད་ད། བྱང་ཆུབ་སེམས་བློ་སྦྱང་མཁན་ངོ་མ་ཅིག་ཡིན་ན། སོ་སོ་ལ་སངས་རྒྱས་གོ་འཕང་ཐོབ་ཡག་གི་ཆ་རྐྱེན་ངོ་མ་གཙོ་ཆེ་ཤོས་གཅིག་དགྲ་དེ་ཆགས་ཡོད་རེད། ང་ཚོ་མ་ལ་དྲིན་དྲན་པའི་སྐབས་སུ་དྲིན་དྲན་ཁྱད་པར་བ་ཟེར་ཡག་ཡོད་རེད། དྲིན་དྲན་ཁྱད་པར་བ་ཟེར་ཡག་དེ་མ་ཇེ་ཉུང་པའི་སྐབས་ལ་དྲིན་ཆེན་པ་ཙམ་དུ་མ་ཟད་མ་མ་ཡིན་པའི་སྐབས་ལ་ཡང་དྲིན་ཆེན་པོ་རེད། སེམས་ཅན་གཅིག་ཡིན་ཕྱིན་ཆད་ལ་སོ་སོ་ལ་དྲིན་ཆེན་པོ་ཆགས་ཡོད་རེད། དཔེར་ན་སོ་སོ་ལ་སེམས་ཅན་གཞན་གྱིས་རང་གི་ཁ་གཏད་ལངས་ནས་དགྲ་ལངས་འདི་ན་ཡང་ལྟ་སྟངས་གཅིག་གི་ངོས་ནས་བྱས་ན་དཔེ་ཡག་པོ་རེད། གོ་སྐབས་ཡག་པོ་ཞེ་པོ་ཅིག་སྦྱིན་དགོས་ཡོད་རེད། དེ་བྱེད་དུས་སོ་སོ་བཟོད་པ་སྒོམ་ཡག་གི་གོ་སྐབས་སྤྲད་དགོས་ཡོད་རེད། རེད་བ། ད་དེ་ནི་ཕར་དགྲ་དེ་ལ་དེ་བཟོད་པ་སྒོམ། སྙིང་རྗེ་སྒོམ། ཨ་ནི་དེ་ལ་ད་དུང་ཡང་ཚུར་གནོད་པའི་ལན་ལ་ཕན་བཏགས་པ་ཡིན་ན་རང་ཉིད་ཀྱི་བསོད་ནམས་དེ་གོང་དུ་འཕེལ་བ་དེ་ཆ་རྐྱེན་ཨང་དང་པོ་ཆགས་འགྲོ་འདུག་བ། དེ་འདྲ་ཡིན་ཙང་བྱང་ཆུབ་སེམས་སྒོམ་ཤེས་མཁན་ཅིག་ཡིན་ན། དྲིན་ཆེ་ཤོས་དེ་ནི་སོ་སོ་ལ་དགྲ་དེ་ཚོ་ཆགས་དགོས་རེད། ཁ་སང་ངས་མང་པོ་ཞུས་ཡིན། ཇོ་བོ་རྗེ་མཉམ་མེད་ཇོ་བོ་རྗེ་ཡང་ནི་བཟོད་པ་སྒོམ་ཡག་གི་ཉམས་ལེན་གཙོ་ཆེ་བ་གནང་བ་ཡིན་ཙང་། ཨ་ནི་ཁོང་རྒྱ་གར་ལ་བཞུགས་དུས་སྒང་ལ་ད་མུ་སྟེགས་པ་དང་གི་སྐྱོན་བརྗོད་བྱེད་མཁན་འདྲ་མི་འདྲ་ཡོད་ས་རེད་བ། ཨ་ནི་བཟོད་པ་སྒོམ་ཡག་གི་གྲོགས་ཡག་ཤོས་དེ་འདྲ་ཡོད་གསུངས་རེད། ད་བོད་ལ་སླེབས་དུས་ང་ལ་གྲོགས་པོ་དེ་མི་འདུག་གསུངས་རེད། ག་རེ་ཟེར་ན་བོད་ལ་སླེབས་ཚར་དུས་ཁོང་ལ་གུས་ཞབས་བྱེད་མཁན་མ་གཏོགས་ཨ་ནི་གནོད་པ་བྱེད་མཁན་དང་མ་གུས་པ་བྱེད་མཁན་མེད་རེད་བ། ཨ་ནི་ང་བོད་ལ་སླེབས་དུས་ཆོས་བྱེད་ཡག་གི་སྐལ་བ་མང་པོ་ཅིག་བརླག་འགྲོ་གི་འདུག་གྲོགས་པོ་ཡག་ཤོས་དེ་ཚོ་སླེབས་མི་འདུག་རྒྱ་གར་ལ་ལྷག་ཚར་འདུག་ཟེར། རྒྱ་གར་ལ་ལྷག་ཡག་དེ་ཚོ་ནམ་རྒྱུན་ང་ཚོ་ཡོངས་གྲགས་བྱས་པ་ཡིན་ན་དགྲ་དེ་ཚོ་རེད་འདུག་བ། ཇོ་བོ་རྗེ་ལ་ཡ་གཅིག་ལྟ་གྲུབ་མི་མཐུན་མཁན། ཆོས་ལུགས་མི་མཐུན་མཁན། ཨ་ནི་དེ་འདྲའི་ཁ་གཏད་བཅག་བསྡད་མཁན་དེ་ཚོ་རེད་འདུག་བ། མང་པོ་འདུག་བ། རྒྱ་གར་ལ་ཁོ་སྣ་ཚོགས་ཡོད་རེད་བ། དེ་བྱེད་དུས་ནི་ཁོང་གིས་གསོལ་དཔོན་དེ་ལ་མངགས་བྱས་ནས་ཨ་ནི་ངའི་ཐབ་ཚང་ནང་ལ་སྤྲེའུ་ཅིག་ཁྲིད་ཤོག་གསུངས་ཟེར། ཨ་ནི་སྤྲེའུ་དེ་ཚུགས་པའི་ངེད་ཀྱིས་བཞག་བཞག་དུས་ཨ་ནི་དེ་ནི་ལྟོ་ཆོག་མང་པོ་ལོག་གི་རེད་བ། བྱས་ཙང་དེ་ནི་བཟོད་པ་སྒོམ་ཡག་གི་དེ་འདྲ་དགོས་ཀྱི་ཡོད་རེད་ད། གནོད་པ་བྱེད་མཁན་གྱི་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ཁ་སང་ངས་ཞུས་བསྡད་པ་དེ་ག་རེད། ཨ་ནི་མ་ཤི་དྲིན་དྲན། དྲིན་དྲན་དེ་ལ་དྲིན་དྲན་ཁྱད་པར་བ། དྲིན་དྲན་ཁྱད་པར་བ་ཟེར་ན་ང་ཚོ་སེམས་ཅན་གཞན་གྱི་ཡིན་ཕྱིན་ཆད་ལ་སོ་སོ་ལ་བཀའ་དྲིན་ཆེན་པོ་ག་འདྲ་རེད་བསམ་བློ་ཡག་པོ་ཅིག་བཏང་ན་རེད་བ། ང་ཚོ་ཁོར་ཡུག་ཁོ་རང་ནང་ལ་མི་རྐང་གཅིག་མེད་ནས་བསྡད་དགོས་ན་དཔེ་སྨྱོན་པ་ཆགས་འགྲོ་གི་རེད་ད། སྐྱིད་པོ་ཁྱོན་ནས་ཡོད་མ་རེད། མཛོད་ནང་ལ་དཔེ་ཅིག་ཡོད་རེད། གྲོགས་མེད་པའི་མགྲོན་པོ། ངོ་མི་ཤེས་པའི་མགྲོན་པོའི་དགའ་བ་བྱེད་པ་ལྟར་ཟེར་ཡོད་རེད། རོགས་པ་ཁྱོན་ནས་མེད་འཇོག་གི་མི་གཅིག་ཐག་རིང་པོ་ལ་འགྲོ་བསྡད་ཡོད་རེད་ད། རོགས་པ་ཁྱོན་ནས་མེད་འཇོག་གི་མི་གཅིག་ཉི་མ་མང་པོ་གཅིག་ལ་ས་སྟོང་པ་ལ་འགྲོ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 ་བྱས་ན་གང་ཚང་གཅིག་ལ་ཐག་རིང་པོ་ནས་ངོ་མི་ཤེས་མཁན་མགྲོན་པོ་གཅིག་ཐུག་སོང་ན་སེམས་ལ་ཧ་ཅང་གི་དགའ་ཚོར་སྤྲད་ཀྱི་རེད་ལབ་ཡོད་རེད། དེ་སྤྲད་ས་རེད་པས། སྤྲད་ཀྱི་རེད། སོ་སོ་དཔེར་ན། དེ་ནས་གཞན་དག་རོགས་ཕར་གཡུག་ཞོག་རོགས་ཡོད་ན་ཕན་མ་རེད་ད། དེ་ནས་ཧོབ་ལི་ནས་ལྡི་ལི་འདྲ་གྱི་གནམ་གྲུ་འགྲོ་དགོས་ཡོད་ན། ཨ་ནི་རྒྱ་གར་རྐྱང་རྐྱང་ཡིན་ན། སྐད་ཆ་མ་ཁྱད་མཚར་ཞིག་འདུག་བ། དེ་ནི་གཞན་དག་གཞིས་ཆགས་འདྲ་བོད་པ་ཅིག་མཐོང་པ་ཙང་དགའ་བོ་འདུག་བ། ཨོ་ཕ་གིར་ང་ཚོ་བོད་པ་ཅིག་འདུག་བ་དྲན་ནས། ཡི་གེ་ཡང་སྐུ་ཞབས་ཅིག་འདུག་བ་དྲན། གནམ་གྲུ་ཁོ་རང་ནང་ལ་ཡར་མ། ནམ་རྒྱུན་ངོ་མི་ཤེས་ན་དེ་དུས་དགའ་བོ་རེ་ཡོང་གི་འདུག་བ། ད་རོགས་པ་གཅིག་ནི་མེད་ས་གི་མྱ་ངན་གྱི་ཐང་ལ་ལོ་མང་པོ་ལ་ཁེར་རྐྱང་གིས་བསྡད་དགོས་ན་དཔེ་སྡུག་བསྔལ་ནང་གི་ཆེན་པོ་ཞེ་པོ་ཅིག་རེད་ས། དེ་ནི་ཕ་གིའི་བྱིའུ་ཅིག་སྐད་རྒྱག་ན་སྐྱིད་པོ་ཚོར་ཡོང་གི། སྐྱིད་པོ་སྣང་བ་སྤྲད་ཡོང་གི་ཟེར། བ་ཕྱུགས་ཅིག་མཐོང་ན་ཡང་སྐྱིད་པོ་ཆགས་འོང་། ཁྱི་ཅིག་རྒྱུག་བསྡད་ན་ཡང་སྐྱིད་པོ་ཆགས་འོང་། སྲོག་ཆགས་ཁྱོན་ནས་མེད་ས་གི་ལུང་པ་སྟོང་པ་ལ་ལྷག་སོང་ན་སྡུག་བསྔལ་ཆེན་པོ་ནང་གི་ཆེན་པོ་རེད་ས། གྲོགས་མེད་ཁེར་རྐྱང་ཟེར་མཁན་དེ་ཆགས་འདུག་བ། དེ་ནས་མི་འདྲ་གི་སླེབས་སོང་ན་དེ་ལས་ཀྱང་སྐྱིད་པོ་ཡོད་རེད་ཟེར། ནམ་རྒྱུན་ངོ་ཤེས་དགོས་མ་རེད་ད། དེ་ནས་ཧ་ཧུ་བྱས་ནས་སྐྱིད་པོ་ཡོད་རེད། དེ་ལས་ཀྱང་གྲོང་པ་གཅིག་པ་སླེབས་སོང་ན་ནི་ཞེ་དྲག་དགའ་པོ་བྱེད་ཀྱི་རེད་བ། དེ་གི་ཚེ་ཕན་ཐོགས་ཡོད་རེད། ང་རང་ཚོ་ནམ་རྒྱུན་སྣང་མེད་བཏང་བཞག་རེད་བ་ད། གཡས་གཡོན་དེ་ཚོ་གི་སྲོག་ཆགས་དང་གང་ཟག་དེ་ཚོ་གི་སོ་སོ་ལ་ཕན་བསྡད་པ་དེ་ཤེས་ཀྱི་ཡོད་མ་རེད། ད་ལྟ་དེ་སྒང་ལ་སྤོ་ཅོ་ལོག་ནས་འདི། མི་དགའ་བ་མང་པོ་ཞིག་བཟོས་བཞག་རེད་མ་གཏོགས་དངོས་གནས་བྱས་ན་ཕན་ཐོགས་ཡོད་རེད་ཚང་མ་ལོག་གི། ད་ང་ཚོ་ཚེ་འདི་གི་སྣང་བ་ཙམ་ལ་ཤེས་ནི་རེད་ད་ཤེས་དགོས་རེད་ད་དེ། ད་དོན་ཆེན་པོ་ཅིག་ལ་ཡ་བསམ་བློ་བཏང་པ་ཡིན་ན། ད་སེམས་ཅན་ཟེར་མཁན་དེ་རང་ཉིད་ལེགས་པའི་ཕྱོགས་ཐོབ་ཡ་བདེ་བ་ཐོབ་ཡ། སངས་རྒྱས་གོ་འཕང་ཐོབ་ཡ་གང་ག་སེམས་བསྐྱེད་ལ་བརྟེན་ནས་ཡོང་གི་རེད་མ་གཏོགས། སེམས་བསྐྱེད་མ་ཡིན་མཁན་གྱི་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་བཀོད་བསྡད་ཡོད་ན་ཡང་སངས་རྒྱས་གོ་འཕང་ཐོབ་ཡ་གི་ཐབས་གང་ཡང་འགྲོ་གི་ཡོད་མ་རེད། ང་སོ་སོ་གི་འདོད་ལ་ཡ་གཅིག་རིན་པོ་ཆེ་སྣ་བདུན་གྱི་ཡ་སྤུངས་བཞག་ན་ཡང་ཁོང་ཚོ་ལ་དམིགས་ནས་ཆོས་དགེ་བ་གང་ཡང་སྙིང་རྗེ་དང་བྱམས་པ་དང་བཟོད་པ་སྒོམ་ཡའི་གོ་སྐབས་གང་ཡང་ཡོང་གི་མ་རེད། སེམས་བསྐྱེད་སེམས་བསྐྱེད་འདི་དག་ཧ་ཅང་རྩ་བ་ཆེན་པོ་རེད། ཁ་སང་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ནས་ཡོད་པ། བདག་ནི་སེམས་ཅན་ཐམས་ཅད་ལས། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པ་ཟེར་ཡ་དེ་དངོས་གནས་དངོས་ཡོད་གནས་ཚུལ་རེད། ཕར་ཕྱོགས་སེམས་ཅན་གཅིག་ཡིན་ནི་སོ་སོ་དེ་སེམས་ཅན་ལ་ལྟ་སྟངས་དང་སེམས་ཅན་དེ་སོ་སོ་གི་བེད་སྤྱོད་བཏང་སྟངས་ཀྱི་ཁྱད་པར་གྱིས་རེད་མ་གཏོགས་བེད་སྤྱོད་ཡོངས་སུ་རྫོགས་པ་བཏང་ཐུབ། ལྟ་སྟངས་ཡོངས་སུ་རྫོགས་པ་འགྲིག་བསྡད་ཡོད་ན། ཨ་ནི་ཡིད་བཞིན་ནོར་བུ་དེ་དངོས་གནས་སེམས་ཅན་རེད། རང་ལས་གཞན་པའི་སེམས་ཅན་དེ་རེད། སུ་འདྲ་ཅིག་དེ་ལ་བསྡུར་བཞག་ན་རང་དང་གཞན་གཉིས་དེ་གཞན་རྩ་བ་ཆེན་པོ་ཆགས་བསྡད་ཡོད་རེད། ག་རེ་བྱས་ཟེར་ན་རང་ཉིད་ཀྱིས་རང་ཉིད་ལ་གང་ཡང་བྱེད་ཡ་ཡོད་མ་རེད། སོ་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 ལ་ཤ་ཚ་ལས་ལས་ཀྱི་རེད་དེ་དེ་ཤ་ཚ་དེ་གི་སྙིང་རྗེ་ཆགས་མ་སོང་། སོ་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 ལ་ཞེན་ཁོག་ཆགས་འགྲོ་གི་འདུག་ཨ་ནི་སོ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 ་ལ་གཅེས་པ་ཞེ་པོ་ཅིག་འཛིན་ན་རང་གཅེས་འཛིན་ག་ཚོད་ཤུགས་ཆེ་ན་དེ་ལ་སྡུག་བསྔལ་མང་ཡོད་རེད། རང་གཅེས་འཛིན་ག་ཚོད་ཤུགས་ཆེ་བ་ཡིན་ན་དེ་ལ་གྲོགས་ཉུང་བ་ཡོད་རེད། ཨ་ནི་བློ་སྟོབས་ཆུང་བ་ཡོད་རེད། དོགས་པ་མང་བ་ཡོད་རེད། རེ་བ་མང་བ་རྒྱབ་ཀྱི་རེད། རེ་དོགས་ནང་ལ་བཅིངས་འགྲོ་དུས་སོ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 ་ལ་ཧ་ཅང་གི་རྩ་ཆེ་བྱེད་དེ་གི་མི་དེ་བུ་སུ་དོག་པོ་ཆུང་ཆུང་སྡུག་བསྔལ་བཟོ་གི་ཡོད་རེད། རང་ཉིད་བྱས་ཙང་གཞན་ལ་ལྟོས་ན་རང་ཉིད་རང་ཉིད་རྩ་ཆེན་པོ་དངོས་གནས་བྱས་ནི་རེད་མ་གཏོགས། ད་དེ་བློ་ཁ་ཕར་སྤོ་བྱས་ནས་རང་ཡལ་བར་དོར་ནས་གཞན་སེམས་ཅན་ཐམས་ཅད་ལ་ཨ་ནི་ཡིད་བཞིན་ནོར་བུ་ལྟ་བུ་ཅིག་ལྟ་ཐུབ་པ་ཡིན་ན་ཨ་ནི་ཁྱེད་རང་བདེ་སྐྱིད་ཚང་མ་རག་པ་རེད་ད། ཁྱད་མཚར་ཞེ་པོ་འདུག་བ། དེ་ཡི་ཁྱད་མཚར་པོ་ཅིག་འདུག་བ། རང་ཡལ་བ་ཕར་དོར་བྱས་ནས། རང་ཡལ་བ་ག་དུས་དོར་ཐུབ་ན་ཁྱེད་རང་བདེ་སྐྱིད་རེད། རང་ཡལ་བ་དོར་བྱས་ནས་བློས་བཏང་ནས་ང་ལ་སྡུག་བསྔལ་བྱུང་ན་བྱུང་། ག་རེ་མ་བྱུང་ན་མ་བྱུང་། ག་རེ་བྱུང་ན་བྱུང་། གཞན་སེམས་ཅན་ཐམས་ཅད་རང་ལས་གཅེས་པ་ཅིག་ཟིན་ཐུབ་པ་ཡིན། ད་དེ་མི་དེ་གི་དེ་ནས་གང་ག་བདེ་སྐྱིད་གང་ག་རག་ཚར་རེད་ད། དེ་ང་ཚོ་དེ་བརྗིད་པ་ལོག་མ་ཐུབ་པ་བྱས། གཞན་ཡལ་བར་དོར་རང་གཅེས་པ་བཟུང་། གཞན་གྱི་སྡུག་བསྔལ་ལ་ཇི་མི་སྙམ། ག་ཚོད་བྱུང་ན་སྣང་མེད་བཏང་། རང་གི་སྟེང་དུ་སྡུག་བསྔལ་ཆུང་ཆུང་ཅིག་མ་བཟོད་པ་བྱས་པ་ཡིན་ཙང་སྡུག་བསྔལ་ཆུང་ཆུང་དེ་གིས་མནར་བཞག་པ་རེད་ད། རང་ཡལ་བར་དོར་ཚར་བའི་གཞུག་གུ་ལ་ནི་རང་ཉིད་ལ་ག་རེ་བྱུང་ན། སྡུག་བསྔལ་ཆེན་པོ་བྱུང་ན་ཡང་ཁོ་རྒྱན་རེད། ཁ་སང་ལབ་ཡིན་པ། ང་ཚོ་ནམ་རྒྱུན་ག་རེ་ཟེར། དགེ་བའི་ལོངས་སྤྱོད་འདོད་པའི་སེམས་པ་ལ། གནོད་བྱེད་ཐམས་ཅད་རིན་ཆེན་གཏེར་དང་མཚུངས་ཟེར་བ། རང་ཡལ་བར་དོར་ཐུབ་པ་ཡིན་ན་ཨ་ནི་རང་ལ་ན་ཚ་བྱུང་སྡུག་བསྔལ་ག་རེ་བྱུང་ན་ཡང་སོ་སོ་སྡུག་བསྔལ་འདི་བདེ་བའི་རྒྱུ་ལ་འགྲོ་བཞག་པ་རེད། བདེ་བའི་རྒྱུ་ལ་རང་བཏང་ཐུབ་དགོས་རེད། རང་གི་སྡུག་བསྔལ་འདི་བདེ་བའི་རྒྱུ་ལ་ཕར་བསྒྱུར་ཐུབ་ན། ཨ་ནི་བདེ་སྐྱིད་ངོ་མ་དེ་རག་རེད་ད་ཁོ། གཞན་སེམས་ཅན་གཅིག་ལ་བརྩེ་བ་ག་ཚད་བསྒོམས་ན་སྙིང་སྟོབས་ཆེ་རུ་འགྲོ་གི་འདུག་ད་ཚོ་རིག་པ་གི་རིག་པས་རྙེད་གི་རེད་ད། གཞན་སེམས་ཅན་ལ་ག་ཚད་སེམས་ཁུར་བྱེད་མཁན། ག་ཚོད་ཀྱི་བསམ་བློ་བཏང་མཁན། ག་ཚོད་ཀྱི་གཞན་སེམས་ཅན་སྡུག་བསྔལ་ཕྲ་མོ་ལ་ཡང་མི་བཟོད་མཁན་བྱེད་མཁན། གཞན་སེམས་ཅན་ལ་དམིགས་པའི་བརྩེ་བ་ཡོད་མཁན། སྙིང་སྟོབས་ཡོད་མཁན། བྱམས་པ་ཡོད་མཁན། ལྷག་བསམ་ཡོད་མཁན་ཅིག་ཡིན་ན། རང་གི་སྟེང་དུ་སྡུག་བསྔལ་གང་ཡོང་གི་མ་རེད། ཨ་ནི་མི་དེ་བློ་སྟོབས་ཆེ་བ། ཕུགས་རྒྱང་རིང་བ། གཞན་འཛོམས་པ། སོ་སོ་གཟུགས་པོ་ཡང་བདེ་ཐང་ཆེ་བ། མི་གིས་བལྟས་ན་ཡང་ཡིད་དུ་འོང་བ། ཨ་ནི་ལྷག་བསམ་ཅན་ཆགས། གོང་དུ་བཀུར་འོས་པ། སོ་སོའི་ངོས་ནས་ཡང་བློ་རྒྱ་ཆེ་པོ། གོ་ཡངས་པ། ཞི་བདེ་བག་ཕེབས་ཡོང་གི་འདུག་བ། ད་ང་ཚོ་ཆོས་སྒྲུབ་སྟངས་ངོ་མ་འདྲ་དེ་ཐེག་པ་ཆེན་པོའི་ཆོས་ཟེར་དེ་དེ་འདྲ་ཡིན་དགོས་དགོས་རེད། འོ་དེ་རེད། དེ་ཡིན་ཙང་ང་ཚོ་ད་ལྟ་ངས་མར་ཤེས་དྲིན་དྲན། དྲིན་དྲན་དེ་ལ་དྲིན་དྲན་ཁྱད་པར་བ། དྲིན་དྲན་གཉིས། སྤྱིར་བཏང་དྲིན་དྲན་ཟེར་ན་ཨ་མ་ཡིན་ཕྱིན་ཆད་ལ་བཀའ་དྲིན་ཆེ་རེད་བ་ད། ད་དེ་ང་ཚོ་འགྲེལ་བཤད་ཞུ་མི་དགོས་པ་བྱས། རེད་བ། དེ་གང་ག་ལ་སློབ་སྦྱོང་བྱེད་མི་དགོས་པ་བྱས། ཨ་མ་ཡིན་ཕྱིན་ཆད་ཅིག་ལ་དྲིན་ཆེན་པོ་ཡིན་པ། ཨ་ནི་ཨ་མའི་གི་བུ་ལ་བརྩེ་བ་དེ་བརྩེ་བ་ལྷད་མེད་པ་ཡིན་པ། ཁོ་ཐ་ན་དུད་འགྲོ་གི་སྐབས་ལ་ཡིན་ན་ཡང་ཨ་ནི་མ་གི་བུ་གི་བརྩེ་བ་དེ་ཧང་སང་ཡ་ཅིག་རེད་འདུག་བ། མ་གི་ཡིན་ཕྱིན་ཆད་ཅིག་ལ་བུ་གི་ཆེད་དུ་མ་སྲོག་བཏང་མཁན། བུ་ན་བ་ལས་མ་ན་ན་དགའ་བསྡད་པ། ད་དེ་འདྲ་ཤ་སྟག་རེད་འདུག་བ། དུད་འགྲོ་ཡིན་ན་འབུ་ཅིག་ཡིན་ན་ཡང་དུད་འགྲོ་དེ་ཚོ་ཡང་དེ་འདྲ་རེད་འདུག་བ། ད་དེ་ཚོ་ངས་འདི་ཧ་ལས་པ་ཁོ་ཆོས་ཉིད་ཀྱི་རིག་པ་ག་རེ་ཡིན་ན་མི་ཤེས། ཧང་སང་ཡ་ཅིག་རེད། འོ་དེ་གས་དྲན་དགོས་ཤོས་རེད། དེ་ལས་དྲིན་དྲན་ཁྱད་པར་བ་ཟེར་མཁན་དེ་མ་མ་བྱས་པའི་ཚེ་ད་གིན་ངེད་ཀྱི་སྒྲུང་བཤད་དེ་ཚོ་དེ་རེད། སོ་སོ་ལ་སེམས་ཅན་ཅིག་ཡིན་མདོག་ཡིན་ཕྱིན་ཆད་ལ་སོ་སོ་ལ་ཨ་ནི་ཕན་ཐོགས་ཀྱི་ཡོད་པ། ཕན་ཐོགས་ཡོད་པ་དེ་ཚོ་ནི་ཨ་ནི་དྲིན་དྲན། ད་དྲིན་ལན་གསབ་ཡག་གི་བསམ་སྣང་དེ་ཨ་ནི་འཇིག་རྟེན་ཡོངས་གྲགས་ཀྱི་ཕ་མ་ལ་དྲིན་ལན་གསབ་ཟེར་ཡ་ཅིག་ཁ་ལག་སྤྲད་ཡ་ཙམ་དང་གཡོག་རྐྱང་བྱེད་པ་ཙམ་མ་ཡིན་པ། སྐབས་འདིར་དྲིན་དྲན་དྲིན་གཟོ་ཟེར་ཡ་དེ་ཨ་ནི་མ་སེམས་ཅན་ཐམས་ཅད་མཐར་ཐུག་གི་བདེ་བ་དང་ཨ་ནི་ཅིག་ཕན་བདེ་ལ་རེད་བ། གི་གནས་ལེན་དགོས་བསམ་པའི་དྲིན་གཟོ་གི་བསམ་བློ་དེ་དགོས་རེད། ཨ་ནི་དྲིན་གཟོ་གི་བསམ་པ་ནི་ཡིད་འོང་ཟེར་དུས་གང་གང་ཡིད་དུ་འོང་བ། ཚེ་འདི་གི་མ་ལྟ་བུ་གང་གང་ཡིད་དུ་འོང་བ་སྒོམ་དགོས་རེད་ཟེར། ཡིད་འོང་སྦྱངས་པ་ཟེར་རེད། ད་དེ་འོག་ལ་ནི་སྙིང་རྗེ་ཆེན་པོ་ཟེར་ཡ་དེ་རེད། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་བསྐྱེད་པ་ལ་ཡོད་ན་མེད་ན་དེ་རེད་ད། ནང་པ་སངས་རྒྱས་པའི་ཆོས་ནང་ནས་རྩ་བ་ད་དེ་ཞོག་ལབ་ན་སྙིང་རྗེ་ཆེན་པོ་དེ་ཆོས་ཅན་ལབ་དགོས་རེད། སྙིང་རྗེ་ཆེན་པོ་ཟེར་ཡ་ཅིག་རེད། ཇི་ལྟར་སྙིང་རྗེ་ཟེར་ན། སྙིང་རྗེ་གི་མཚན་ཉིད་དེ་ང་ཚོ་ངག་ཐོག་ནས་ཅིག་ལབ་བཞག་ན། ཅིག་བཞག་ཟེར་ན་ག་རེ་བཞག་དགོས་རེད། དམིགས་པ་སེམས་ཅན་ལ་དམིགས་ནས། རྣམ་པ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཅིག་ལ་ཟེར་དགོས་རེད་ལབ་དགོས་རེད། མཚན་ཉིད་འདྲ་ཅིག་བཞག་ན། གོ་དོན་འདྲ་ཅིག་ཆ་ཚང་མ་བྲིས་པ་ཡིན་ན་སྙིང་རྗེ་གི་མཚན་ཉིད་ཅིག་བྲིས་རོགས་ཟེར་ཅིག་གིས་ལབ་ཚུགས་ན། ཨ་ནི་ཅིག་བྲིས་ཡི་སྟངས་ཀ་བྱེད་གི་ར་ཁོ་ལ། སྙིང་རྗེ་ག་འདྲ་རེད་ཟེར་ན་ནི་སྙིང་རྗེ་སེམས་ཡག་པོ་ཅིག་རེད། སེམས་བཟང་པོ་ཅིག་རེད་ལབ་བཞག་ན་ར་འཕྲོད་མ་རེད་དོ། ལྷག་བསམ་ཡ། བྱམས་པ། སྙིང་རྗེ། སྙིང་རྗེ་ཟེར་མཁན་དེ་དམིགས་པ་ཟེར་དུས་སེམས་ཅན་ཅིག་ལ་དམིགས་པ་རེད། སེམས་ཅན་གཞན་རང་ལས་གཞན་པའི་སེམས་ཅན་ཅིག་ལ་དམིགས་བྱས། བློ་དེ་གི་རྣམ་པ་ག་རེ་རེད་ཟེར་ན་ཕར་ཕྱོགས་ཀྱི་སྡུག་བསྔལ་དང་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བ་ཅིག་རེད། ཕར་ཕྱོགས་ཀྱི་སྡུག་བསྔལ་དེ་བྲལ་ན་སྙམ་པའི་མི་བཟོད་པའི་བློ་ཅིག་དཔེར་ན་ཨ་མ་ཅིག་བུ་ལ་ན་བསྡད་ཡོད་ན་ནི་ངས་བུ་དེ་ན་ཚ་དེ་དྲག་ན་བསམ་པའི་བློ་གི་བརྩེ་བ་ཡོད་རེད་བ། སེམས་ཐག་ཉེ་པོ་གི་ཐོག་ནས་དྲག་འདོད་ཀྱི་བློ་ཡོད་རེད་བ། དེ་མདོར་ན་དམིགས་པ་སེམས་ཅན་ལ་དམིགས་ནས། སེམས་ཅན་ལ་དམིགས་ནས་རྣམ་པ་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཟེར། བརྩེ་བའི་སེམས་ཟེར་མཁན་དེ་རྣམ་སྨིན་སྣ་ཚོགས་ཡོད་རེད་ད་བ་ཡི། སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ། བདེ་བ་འཕྲད་འདོད་ཀྱི་བརྩེ་བ། དེ་མ་ཡིན་ང་རང་ཚོ་འདོད་ཆགས་ཀྱི་བརྩེ་བ་བརྗོད་ཡ་ཡོད་རེད་བ། འདོད་ཆགས་ཀྱི་བརྩེ་བ་དེ་ཁོ་བློ་ཐག་ཉེ་པོ་གི་བརྩེ་བ་ཅིག་ཏུ་ཡོང་གི་རེད་དེ། དེ་ཁོ་བརྩེ་བ་དེ་གི་ང་ཚོ་ཉོན་མོངས་པ་ཆགས་ཡོད་རེད་ཁོ། འདོད་ཆགས་ཀྱི་བརྩེ་བ་དང་། ད་ལྟ་སྙིང་རྗེ་གི་བརྩེ་བ་གཉིས་ཀྱི་ཁྱད་པར་དེ་ཤེས་དགོས་ཀྱི་རེད། མ་གཏོགས་འདོད་ཆགས་ཀྱི་བརྩེ་བ་ཡང་ཧ་ཅང་གི་བརྩེ་བ་ཤུགས་ཆེན་པོ་ཧང་སང་ཡག་གི་བརྩེ་སེམས་ཆེན་པོ་ཡོད་རེད་དེ། དེ་ཉོན་མོངས་ཕྱོགས་ཆགས་ཡོད་རེད། དེ་འདྲའི་གི་བརྩེ་བ་དེ་གིས་ང་ཚོར་ཕྲག་དོག་དྲངས་ཡོང་གི་རེད། སེམས་ལ་ཀུན་དཀྲིས་དྲངས་ཡོང་གི་རེད། ཐ་མ་དེ་ཕུང་ལ་སྦྱར་འགྲོ་གི་རེད་ཁོ་གི། སྙིང་སྟོབས་སྐྱེ་གི་མ་རེད། དམིགས་པ་རྒྱ་སྐྱེ་ཡ་ཡོད་མ་རེད། སྙིང་རྗེ་གི་བརྩེ་བ་ཟེར་ཡ་དེ་དམིགས་པ་ཐམས་ཅད་ལ་དམིགས་ཡ་ཡོད་རེད། ཁ་སྤོ་ཡ་ཡོད་རེད། ད་ལྟ་ཨ་མ་ལ་དམིགས། ཨ་ནི་གཞན་དག་ཅིག་ལ་དམིགས། གཞན་དག་ལ་བློ་སྦྱངས་པ་ཡིན་ན་ཚང་མ་ལ་འགྲོ་གི་རེད། དམིགས་པ་ཚང་མ་ལ་འགྲོ་གི་རེད། འདོད་ཆགས་ཀྱི་བརྩེ་བ་དེ་ཚང་མ་ལ་འགྲོ་གི་མ་རེད། ཆགས་ས་དེ་ལ་མ་གཏོགས་སུ་གཅིག་འགྲོ་གི་མ་རེད། སྙིང་རྗེ་གི་བརྩེ་བ་ལ་བརྟེན་ནས་སོ་སོ་ལ་གུ་ཡངས་པོ་ཆགས་ཀྱི་རེད། བློ་སྟོབས་སྐྱེ་གི་རེད། ཁོ་ཕྲག་དོག་འགྲན་སེམས་དྲང་གི་མ་རེད། འདོད་ཆགས་ཀྱི་བརྩེ་བ་ལ་བརྟེན་ནས་ཕྲག་དོག་འགྲན་སེམས་དྲང་གི་རེད། བུ་ཚོ་དོག་པོ་ཆགས། ཨ་ནི་ཕྲག་དོག་འགྲན་སེམས་དབང་གིས་དེ་མཐའ་མ་ཁོ་ཕ་གི་ཁོ་འཁྲུག་ཡ་གི་གཞི་ཆགས་འགྲོ་གི་རེད་ད། ག་ལེ་ག་ལེ་ལ། དེ་ཁོ་དེ་གཉིས་དེ་དབྱེ་བ་ཞེ་དྲག་ཡོད་རེད། སྙིང་རྗེ་གི་བརྩེ་བ་ཡིན་ན་ནི་སྙིང་སྟོབས་སྐྱེ་གི་རེད། ལྷག་བསམ་དྲང་གི་རེད། བློ་རྒྱ་ཆེན་པོ་ཡོང་གི་རེད། འོ་དེ་གཉིས་ཀྱི་བྱེད་ལས་འདྲ་གི་ཡོད་མ་རེད། མ་གཏོགས་གཞན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཏོག་ཙམ་འདྲ་མིན་འགྲོ་མ་གཏོགས། ཕྱི་རྒྱལ་འདྲ་ཡིན་ན་ནི་བརྩེ་བ་ཟེར་དུས་སྙིང་རྗེ་གི་བརྩེ་བ་དང་ང་ཚོ་གི་ཅིག་ག་རེ་ཟེར། འདོད་ཆགས་ཀྱི་བརྩེ་བ་གཉིས་དེ་འཁྲུག་བསྡད་ཀྱི་འདུག་བ། གང་ག་གཅིག་པ་ཚོར་བསྡད་ཀྱི་འདུག་བ། འོ་དེ་གཉིས་དེ་གི་དམིགས་པ་དང་རྣམ་པ་དང་བྱེད་ལས་ལ་སོགས་རྦད་དེ་ཁ་ཁ་ཡོད་རེད། འོ་དེ་འདྲ་ཡིན་ཙང་ཨ་ནི་ང་ཚོ་སྙིང་རྗེ་གི་མཚན་ཉིད་རེ་བཞག་འོང་དུས་དམིགས་པ་སེམས་ཅན་ལ་དམིགས་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཟེར་གྱི་བྲིས་ཡོད་རེད་བ། ད་འོ་ནས་སྙིང་རྗེ་དེ་ལ་ཆེ་ཆུང་མང་པོ་ཡོད་རེད་དོ། ད་སེམས་ཅན་ལ་དམིགས་ནས་སེམས་ཅན་གཅིག་ལ་དམིགས་ནས་ཐུགས་ཁོར་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བ་ཡང་སྙིང་རྗེ་རེད། ད་སྙིང་རྗེ་ཚད་མེད་ལབ་ན། སེམས་ཅན་དམིགས་པ་ཚད་མེད་པ་ཅིག་ལ་དམིགས་ནས་དེ་ཚང་མ་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་རྒྱ་ཆེན་པོ་ཞིག་ཡོད་རེད། དེ་ལ་སྙིང་རྗེ་ཚད་མེད་ལབ་རེད། དམིགས་པ་ཚད་མེད་པ་རེད། ཁོ་རང་ལ་གྲོགས་ཟེར་འདྲ་དེ་བསམ་གཏན་དངོས་གཞི་ཟེར་ནས་སེམས་ཧ་ཅང་ཁ་སང་ང་ཚོས་ཞི་གནས་བཤད་སོང་ཨོ། དེ་འདྲ་གི་བསམ་གཏན་དངོས་གཞི་གི་བདག་རྐྱེན་བྱས་ནས་ཧ་ཅང་བརྟན་པོ་བརྟན་པོ་ཡོད་རེད། བདག་རྐྱེན་བསམ་གཏན་དངོས་གཞི་གི་ཨ་ནི་བྱས་བྱས་ནས་ནི་སྙིང་རྗེ་དེ་སེམས་ཅན་ཚད་མེད་པ་ལ་དམིགས་པའི་སྙིང་རྗེ་ཅིག་ཡོད་རེད། དེ་ལ་སྙིང་རྗེ་ཚད་མེད་ལབ་རེད། ཡང་ཁོ་སྙིང་རྗེ་ཙམ་མ་ཡིན་པ། སྙིང་རྗེ་ཟེར་དེ་རིམ་པ་མང་པོ་འདུག་བ། ང་ཚོ་ད་ལྟ་སྙིང་རྗེ་སྒོམ་དུས་དང་པོ་སོ་སོ་མ་ལ་དམིགས་ནས་སྙིང་རྗེ་སྒོམ། ཨ་ནི་གཉེན་ལ་དམིགས་ནས་སྒོམ། ཨ་ནི་བར་མ་ལ་སྒོམ། དེ་ནས་དགྲ་ལ་སྒོམ། ཨ་ནི་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ཡ་ཅིག་ཕར་སྦྱང་དགོས་རེད། དང་པོ་ཉིད་ནས་སེམས་ཅན་ཐམས་ཅད་ལ་དམིགས་ཐུབ་ཀྱི་མ་རེད། དང་པོ་སོ་སོ་གཉེན། གཉེན་ནང་གི་མཐར་ཐུག་པ་དེ་མ། མ་ལ་དམིགས་པའི་སྙིང་རྗེ་ཡག་པོ་ཅིག་སྐྱེ། དེ་ནས་སེམས་ཅན་རིམ་པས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 ་རྒྱ་ཆེ་རྒྱ་ཆེར་ཆེར་བཏང་ཐུབ་དགོས་རེད། དེ་བྱེད་དུས་སྒང་ལ་སྙིང་རྗེ་ཆེན་པོ་ཟེར་དེ་ཆགས་འགྲོ། སྙིང་རྗེ་ཚད་མེད་དེ་སྒང་ལ་སྙིང་རྗེ་ཆེན་པོ་ཟེར་ན་ད་སེམས་ཅན་ཚད་མེད་པ་ཙམ་དུ་མ་ཡིན་པ་སེམས་ཅན་ཡིན་ཚད་ཚང་མ་ལ་ཕར་དམིགས་ཐུབ་མཁན་གྱི་དམིགས་པ་རྒྱ་ཆེ་བ་ཡིན་ཙང་སྙིང་རྗེ་ཆེན་པོ། ཨོ། ད་འོ་ན་སྙིང་རྗེའི་སྡུག་བསྔལ་བྲལ་འདོད་ཀྱི་སྡུག་བསྔལ་དེ་ལ་ག་རེ་རེད་ཟེར་ན་ཚད་མང་པོ་ཡོད་རེད་ད་ཡང་། ང་ཚོ་ཕལ་ཆེར་ད་ལྟ་སྙིང་རྗེ་གི་འདྲ་ཅིག་སྐྱེས་པ་ཡིན་ན་བློ་སྦྱོང་མ་བྱེད་མཁན་ཅིག་གི་སྙིང་རྗེ་ཡིན་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བ་ཙམ་ཡིན་གྱི་རེད་བ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ན་ང་རང་ཚོ་དཔེར་ན་ད་ལྟ་ལུས་ཀྱི་ན་ཚ་སེམས་ཀྱི་སྡུག་བསྔལ། འཇིག་རྟེན་ཡོངས་གྲགས་ཀྱི་སྡུག་བསྔལ་ངོས་བཟུང་ཐུབ་ཡག་གི་སྡུག་བསྔལ་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་བ། དེ་ལས་བྲལ་འདོད་ཀྱི་བརྩེ་བ་དེ་མ་གཏོགས། དེ་ནི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མཁན་འདྲ་གཞན་དག་ལས་བྲལ་འདོད་ཀྱི་བརྩེ་བ་དེ་སླེབས་ཐུབ་ཀྱི་མ་རེད་བ། ག་རེ་ཟེར་ན་བློ་སྦྱོང་ཡོད་མ་རེད་བ། ད་སྙིང་རྗེ་ཆེན་པོ་ཟེར་མཁན་དེ་ག་རེ་རེད་ཟེར་ན་སྡུག་བསྔལ་གྱི་སྡུག་བསྔལ་ལས་བྲལ་འདོད་ཙམ་མ་ཡིན་པ། ཁོ་ནད་པ་སུ་འདྲ་ཅིག་ལ་དམིགས་ནས་སྙིང་རྗེ་ན་ཚ་དེ་དྲག་ན་བསམ་པ། མི་དབུལ་པོ་སྤྲང་པོ་ལ་དམིགས་ནས་ཁོ་དེ་ལས་སྤྲང་པོ་དབུལ་ཡི་སྡུག་བསྔལ་ལས་བྲལ་ན་བསམ་པ་སོ་འདྲ། གནས་སྐབས་འཁྱག་བསྡད་མཁན་ལ་འཁྱག་ཡི་སྡུག་བསྔལ་ལས་བྲལ་ནས་དྲོད་ཐོབ་ན་བསམ་པ། ལྟོགས་བསྡད་མཁན་ལ་ཟས་རྙེད་ན་བསམ་པ་སོ་འདྲ། བཀྲེས་སྐོམ་ལས་བྲལ་ན་བསམ་པ། ད་ལྟ་ནད་པ་ཛ་དྲག་ཅིག་ན་ཁོ་ན་ཚ་དེ་ལས་དྲག་ན་བསམ་པ་ཙམ་གྱི་བརྩེ་བ་སྙིང་རྗེ་དེ་སྡུག་བསྔལ་གྱི་སྡུག་བསྔལ་ལ་དམིགས་པའི་སྙིང་རྗེ་རེད། སྡུག་བསྔལ་དང་སྡུག་བསྔལ་གྱི་བྲལ་འདོད་ཀྱི་སྙིང་རྗེ་རེད། ད་དུང་དེ་ལས་ཚད་མཐོ་བ་དེ་ག་རེ་ཡོད་རེད་ཟེར་ན་སེམས་ཅན་ཐམས་ཅད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལས་བྲལ་འདོད་ཀྱི་བརྩེ་བ་ཅིག་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་ད་ལྟ་སྡུག་བསྔལ་གྱི་སྡུག་བསྔལ་སྣ་འགའ་མེད་པ་རེད་དེ། དཔེར་ན་དེ་ཁ་ཤས་ཀྱིས་ནི་དཔལ་འབྱོར་གྱི་ཆ་ནས་ཕུན་སུམ་ཚོགས། ལུས་ལ་ན་ཚ་མེད། ཨ་ནི་ལྟོ་གོན་རྒྱུ་ད་ག་འདྲ་གང་ག་ཡོད་མེད་ཤོར་དགོས་ཡ་གི་མི་དེ་ཚོ་ལ་མི་སྙིང་རྗེ་སྐྱེ་གི་མ་རེད་དོ། ཁོ་ཞེ་པོ་ཅིག་རེད་དྲན་ནི། ཡིན་ན་ཡང་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་བསམ་བཏང་པ་ཡིན་ན་དེ་ཡང་སྙིང་རྗེ་གི་ཡུལ་ཆགས་ཡོད་རེད། ཁོ་ལས་དང་ཉོན་མོངས་ཀྱི་གཞན་དབང་ཆགས་ཡོད་རེད། ད་ལྟ་གནས་སྐབས་ཁོ་ལ་ཕུན་སུམ་ཚོགས་བསྡད་ཡོད་རེད། རེད་དེ་ནམ་ཞིག་བྱས་ན་ཁོ་ཚེ་རྫོགས། དཔལ་འབྱོར་རྒུད། ཚེ་འཕོས། སླར་ཡང་འཁོར་བ་ངན་སོང་སྡུག་བསྔལ་མནར། ཁོའི་སེམས་རྒྱུད་ཀྱི་ཉོན་མོངས་པ་དང་ལས་ཀྱི་འཆིང་བ་ལས་གྲོལ་ཡོད་མ་རེད། དེ་འདྲའི་གི་ལས་དང་ཉོན་མོངས་ཀྱི་གཞན་དབང་ཁྱབ་པ་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་ཆེན་པོ་ཅིག་མཐོང་ནས་དེ་ལས་བྲལ་འདོད་ཀྱི་སྙིང་རྗེ་དེ་ནི་ཧ་ཅང་ཆེན་པོ་ཆགས་འགྲོ་རེད། དེ་མ་ཚད་པ་ད་དུང་ཤེས་བྱའི་སྒྲིབ་པ་ལས་གྲོལ་བའི་སྡུག་བསྔལ་སྙིང་རྗེ་ཅིག་ཡོད་རེད། ཉན་རང་དགྲ་བཅོམ་པ་དེ་ཚོ་ཡང་སྙིང་རྗེ་གི་ཡོད་རེད། ཉོན་མོངས་པ་ལས་ཐར་འཁོར་བ་ལས་ཐར་རེད་དེ་ད་དུང་ཁོ་གི་རྒྱུད་ལ་ཤེས་བྱའི་སྒྲིབ་པ་སྤངས་མི་འདུག་ད་དེ་སྡུག་བསྔལ་དེ་ལས་ཤེས་བྱའི་སྒྲིབ་པ་ལས་བྲལ་ན་སྙམ་པའི་ཨ་ནི་བརྩེ་བ་ཤུགས་ཆེན་པོ་ཅིག་སླེབས་ན་ཨ་ནི་སྙིང་རྗེ་ཆེན་པོ་ཟེར་མཁན་ཆགས་འགྲོ་རེད། སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ། དེ་ལས་གཞན་པའི་སྡུག་བསྔལ་གང་ག་སྤངས་ཚར་འཇོག་ཅིག་ཉན་རང་དགྲ་བཅོམ་པ་ཡང་ཨ་ནི་སངས་རྒྱས་གོ་འཕང་ཐོབ་མི་འདུག་ཤེས་བྱའི་སྒྲིབ་པ་ལས་བྲལ་མི་འདུག་ད་དེ་གའི་གི་ཤེས་བྱའི་སྒྲིབ་པ་ལས་བྲལ་ན་སྙམ་པའི་བརྩེ་བ་ཤུགས་ཆེན་པོ་ཅིག་ཡོད་ན། ད་ཉན་རང་དགྲ་བཅོམ་པ་མན་ཆད། སེམས་ཅན་ཡིན་ནོ་ཅོག་ཚང་མ་ལ་སྡུག་བསྔལ་མཐའ་དག་མཐའ་དག་ནང་ལ་སྡུག་བསྔལ་གྱི་སྡུག་བསྔལ་ཁྱབ་པ་འདུ་བྱེད་སྡུག་བསྔལ་ད་ཚང་མ་ཚུད་བསྡད་ཀྱི་རེད་བ། ད་དེ་འདྲའི་གི་བྲལ་འདོད་ཀྱི་བརྩེ་བ་དང་ཨ་ནི་བཟོད་གླགས་མེད་པ་ཅིག་སྐྱེས་ན་དེ་ལ་སྙིང་རྗེ་ཆེན་པོ་ཟེར། བྱས་ཙང་འདི་སྙིང་རྗེ་ཆེན་པོ་སྒོམ་པ་ལ་བློ་སྦྱོང་དགོས་ཀྱི་འདུག་ང་ཚོ་ཐོས་བསམ་སྒོམ་གསུམ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་བསྟན་བཅོས་ཡི་གེ་ཡ་བརྩིགས་བཞག་རྒྱུ་མ་རེད། སློབ་དེབ་བྱེད་ཀྱི་རེད་གསུང་ཡ་དེ་རེད། གལ་སྲིད་བློ་སྦྱོང་ཡག་པོ་ཅིག་མེད་ན་སྙིང་རྗེ་ཆེན་པོ་སྒོམ་ཁོ་རང་ཤེས་ཀྱི་མ་རེད། ག་འདྲས་ཆེན་པོ་ཆགས་རེད། དམིགས་པའི་ཆ་ནས་ཆེན་པོ་ག་རེ་ཆགས་རེད། སྙིང་རྗེ་གི་རྣམ་པ་གི་ཆ་ནས་ཆེན་པོ་ག་རེ་ཆགས་རེད། ཚོར་ཤུགས་དང་ནི་ཆེན་པོ་ཆགས་རེད། ཚོར་ཤུགས་དྲག་པོ། དཔེ་བཟོད་གླགས་མེད་པ་འདྲ་ཅིག་འོ་དེ་འདྲ་ཡིན་ཙང་ཨ་ནི་དེ་འདྲའི་གི་སྙིང་རྗེ་རྒྱུད་ལ་སྐྱེས་སོང་ན་ཨ་ནི་ག་རེ་དེ་ལྷག་བསམ་ཟེར་མཁན་ཅིག་དྲངས་ཡོང་གི་རེད། ཨ་ཙི་ད་སེམས་ཅན་དེ་འདྲའི་སྡུག་བསྔལ་ཤེས་བྱའི་སྒྲིབ་པ་དང་བཅས་པ་ཐམས་ཅད་ལས་གྲོལ་ཡག་གི་ཨ་ནི་གྲོལ་ན་སྙམ་པའི་སྨོན་ལམ་བརྒྱབ་པ་ཙམ་དུ་མ་ཡིན་པ། དེ་ཚོ་ཚང་མ་སྡུག་བསྔལ་ལས་བྲལ་བ་དེ་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ། ལྷག་བསམ་ཟེར་མཁན་དེ་སོ་སོ་ཁུར་ཆེ་ནི། དེ་ཚང་མ་དེ་ངེད་ཀྱི་ང་རང་གཅིག་པུ་དེ་གི་སེམས་ཅན་ཐམས་ཅད་མཐའ་དག་ལས་སྒྲོལ་བ་དེ། ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་གྱི་སྙིང་རྗེ་ཟེར་ཡ་དེ་རེད། ད་ལྷག་བསམ་གྱི་སྙིང་རྗེའི་འོག་ལ་ག་རེ་བྱས་རེད། ལྷག་བསམ་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་ཐག་བཅད་པ་རེད་དེ་རང་ལ་ད་ལྟ་འཇོན་ཐང་དང་ནུས་པ་ཡོད་མ་རེད་བ། ད་དེ་འདྲའི་ཐག་བཅད་པ་ནང་བཞིན་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་བྲལ་ཡག་གི་དམ་བཅའ་བཞག་པ་ནང་བཞིན་ཐག་བཅད་པ་ནང་བཞིན་ལྷག་བསམ་ཡོད་ན་ཡང་ད་ད་ལྟ་ངས་འཇོན་གི་མི་འདུག་ནུས་གི་མི་འདུག་ནུས་པ་དེ་སུ་ལ་ཡོད་རེད་ཟེར་ན་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དེ་ལ་འདུག་བསམ་ནས་ཨ་ནི་སངས་རྒྱས་གོ་འཕང་དེ་ཐོབ་དགོས་ཀྱི་འདུག་སྙམ་པ་དེ་བློ་དེ་དྲངས་འོང་རེད། དེ་ནས་སངས་རྒྱས་གོ་འཕང་དེ་ཅི་ནས་ཀྱང་ཐོབ་དགོས་འདུག་ད་གིན་ང་ཚོ་ཀུན་སློང་བཅོས་ས་གི་ཚིག་ནང་ལ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། ལྷག་བསམ་ཡོད་པ་ཙམ་དུ་མ་ཟད་ངས་སངས་རྒྱས་གོ་འཕང་དེ་ངེས་པར་དུ་ཐོབ་དགོས་ཀྱི་འདུག་ཅི་ནས་ཀྱང་ཟེར་དུས་ངེས་པར་དུ་ཐོབ་དགོས་འདུག་ཡིན་གཅིག་མིན་ཐོབ་དགོས་ཀྱི་འདུག་ཡིན་གཅིག་མིན་ནི་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བློ་གི་རྒྱ་བསྐྱེད་སོང་ན་དེ་ལ་བྱང་ཆུབ་ཀྱི་སེམས་བསྐྱེད་ལབ་པ་རེད། ད་འོ་ན་བྱང་ཆུབ་ཀྱི་སེམས་བསྐྱེད་པ་ཙམ་གྱིས་ནི་སངས་རྒྱས་གོ་འཕང་དུ་ཐོབ་འགྲོ་གི་རེད། དེ་ཐོབ་དགོས་ཡོད་མ་རེད་ད། ད་ག་རེ་བྱེད་ཀྱི་འདུག་ཟེར་ན་ནི་སངས་རྒྱས་གོ་འཕང་དུ་ཐོབ་པར་ཤོག་དེ་ཐོབ་པའི་ཆེད་དུ། དེ་ཐོབ་ཡག་གི་རྒྱུ། ཐོབ་ཡག་གི་རྒྱུ་ག་རེ་ལ་བརྩོན་དགོས་འདུག་ཁ་སང་བཤད་དེ་རྒྱལ་སྲས་ལག་ལེན་སོ་བདུན། བིང་རང་རིང་གིས་བསླབ། དེ་ནང་ནས་ཚུར་བསྡུས་པ་ཡིན་ན་སྦྱིན་སོགས་ཕར་ཕྱིན་དྲུག་ཨ་ནི་བསླབ་སྙམ་པའི་དམ་བཅའ་དེ་བཞག་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་གི་ཆེད་དུ། ཨ་ནི་བླ་མ་གི་དྲུང་དུ་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་བྱས། ཨ་ནི་བྱང་ཆུབ་སེམས་ཀྱི་བཅས་ནས་སྤྱོད་པ་ལ་བསླབ་པ་དེ་ལ་དམ་བཅའ་བཞག་ཨ་ནི་ལ་འཇུག་སྡོམ་ཟེར་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཐོབ། དེ་ནས་བྱང་ཆུབ་སེམས་སྤྱོད་པ་ལ་འཇུག་པའི་འཇུག་སེམས་ཟེར་ཏེ། སྨོན་སེམས་འཇུག་སེམས་གཉིས་ནང་ནས་འཇུག་སེམས་ཟེར་ཡ་ཆགས་འགྲོ་རེད། བྱང་ཆུབ་སེམས་ཀྱི་སྡོམ་པ་མ་བླངས་པ་བྱས་ནས་བྱང་ཆུབ་སེམས་སྒོམ་པ་ཙམ་ཡིན་ན་ཨ་ནི་ཁོ་ལ་སྨོན་སེམས་ཙམ་ཆགས་དགོས་རེད། ཨ་ནི་བྱང་ཆུབ་སེམས་དེ་བློ་སྦྱངས་བྱས་ཡག་པོ་ཅིག་སྦྱངས། ཨ་ནི་བྱང་ཆུབ་སེམས་ཀྱི་སྡོམ་པ་ཅིག་ཞུས། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་གི་སྤྱོད་པ་ལ་འཇུག་པའི་དམ་བཅའ་བྱས་པ་ནང་བཞིན་འཇུག་སོང་ན་ག་རེ་ནི་འཇུག་སེམས་ཟེར་མཁན་དེ་ཆགས་འགྲོ་རེད། སྤྱོད་པ་ལ་འཇུག་ཡས་ཀྱི་ཡུལ་ག་རེ། ཨ་ནི་ཁ་སང་ཞུ་ཡས་ཀྱི་ཕར་ཕྱིན་དྲུག་དེ་རེད། སྦྱིན་པའི་ཕར་ཕྱིན། རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་དང་བཅས་པ་གཞན་ལ་གཏོང་འདོད་ཀྱི་གཏོང་བའི་སེམས་པ། ཨ་ནི་རང་གི་ཅིག་སྒོ་གསུམ་གྱི་ཉེས་སྤྱོད་ཚང་མ་ལས་ཚུར་སྡོམ་སྟེ་ཨ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། ཚུལ་ཁྲིམས་སྲུང་ཡ་ཅིག་སྒོ་གསུམ་ཉེས་སྤྱོད་ལ་ཕར་མ་འགྲོ་བ་ཉེས་པ་ནང་ལ་མ་འགྲོ་བ་ཅིག་ཚུར་བཀག་ཡ་གི་ཨ་ནི་ཚུལ་ཁྲིམས། དེ་ནས་སྡུག་བསྔལ་ཆེ་ཆུང་ག་རེ་མེད་གི་ག་རེ་བྱུང་གནོད་བྱེད་ག་འདྲ་བྱུང་ན་ཡང་དེ་ལ་མི་ཁྲོ་བའི་བཟོད་པ། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ག་འདྲ་ཅིག་བྱ་དཀའ་བ་ག་ཚད་ཁག་པོ་ཡིན་ན་ཡང་དེ་ལ་སློབ་འདོད་ཀྱི་སྤྲོ་བ་གི་བརྩོན་འགྲུས། ཨ་ནི་རང་གི་བསྒོམ་བྱ་བདག་མེད་པ་དང་སྟོང་པ་ཉིད་ཀྱི་དོན་ལ་རྩེ་གཅིག་ཏུ་གནས་པའི་བསམ་གཏན། རེད་བ། དེ་འདྲའི་སེམས་རྩེ་གཅིག་པའི་ཏིང་ངེ་འཛིན་གྱི་གཡོ་བ་མེད་པའི་སེམས་དེ་འདྲ་གི་ངང་ནས་ཨ་ནི་ཤེས་བྱ་གི་གནས་དག་མཐའ་དག་གནས་ལུགས་མཐའ་དག་སྟོང་པ་ཉིད་ལ་ཨ་ནི་དཔྱོད་པ་བྱེད་མཁན་གྱི་ལྷག་མཐོང་། ཨ་ནི་ཞི་ལྷག་ཟུང་དུ་འབྲེལ་བའི་རྣལ་འབྱོར་རྒྱུད་ལ་སྐྱེས་བྱས་ཞི་ལྷག་ཟུང་འབྲེལ་གྱི་བདག་བསྐྱེད་བྱས་ཨ་ནི་བདག་མེད་མངོན་སུམ་དུ་རྟོགས་པའི་ཨ་ནི་མཐོང་ལམ་ཆོས་དཀོན་མཆོག་ཨ་ནི་རང་རྒྱུད་ལ་འཁྲུངས་བྱས། ཨ་ནི་རང་གི་མི་མཐུན་ཕྱོགས་ཨ་ནི་མཐོང་སྤང་ཉོན་མོངས་དེ་ཚོ་སྤངས་བྱས། མཐོང་སྤང་ཉོན་མོངས་སྤངས་འགྲོ་དུས་སོ་སོ་གི་རྒྱུད་ལ་ཡང་ཨ་ནི་ཉོན་མོངས་སྤངས་པའི་སྤངས་པ་འགོག་བདེན་ཆོས་དཀོན་མཆོག་ཉོན་མོངས་སྤོང་མཁན་གྱི་ལམ་བདེན་ཆོས་དཀོན་མཆོག་གཉིས་དེ་ཆོས་དཀོན་མཆོག་དངོས་གནས་ད་ཆོས་དཀོན་མཆོག་སྨན་དང་འདྲ་ཟེར་ཡག་གི་ཆོས་དཀོན་མཆོག་ངོ་མ་དེ་རེད། ད་དེ་དུས་སོ་སོ་རྒྱུད་ལ་ནི་ཆོས་དཀོན་མཆོག་རྒྱུད་ལ་ཐོབ། ནས་རྟེན་གྱི་གང་ཟག་དེ་དགེ་འདུན་དཀོན་མཆོག་ཆགས་འགྲོ་རེད། འཕགས་པའི་གང་ཟག་ཆགས་འགྲོ་རེད། ད་དེ་འདྲ་ཡི་གེ་ནི་ལུང་རྟོགས་ཀྱི་ཡོན་ཏན་ད་དུང་ཡང་གོང་ནས་གོང་དུ་སྤེལ་བྱས། ཨ་ནི་མཐོང་སྤང་ཉོན་མོངས་སྤངས་པ་ཙམ་དུ་མ་ཟད་སྒོམ་སྤང་ཉོན་མོངས་བཀོག་དགོས་ཟེར་ཡ་ཡོད་རེད། གང་ཟག་གི་བདག་འཛིན་ཕྲ་མོ་དེ་ལ་རིམ་པ་འདྲ་དེ་ཡ་ཕྲ་རགས་འདྲ་དེ་དགུ་ཕྱེ་ནས་དེ་དགུ་པོ་ཚང་མ་སྤང་ཡག་གི་ཆེད་དུ་སྒོམ་ལམ་བཀོག་དགོས། ཨ་ནི་དེའི་གྲངས་མེད་བསྐལ་པ་གསུམ་དུ་ཨ་ནི་རིམ་པས་རིམ་པས་ཡར་ཚོགས་བསགས་བྱས་ནས་ཨ་ནི་ཐ་ན་ཤེས་བྱའི་སྒྲིབ་པ་ཕྲ་མོ་ཚུན་ཆད་སྤངས་པས་ཨ་ནི་སྐྱོན་ཀུན་ཟད་ཟེར་དུས་སྤང་བྱ་མཐའ་དག་དེ་སྤངས་པ་ཡིན་ཙང་ཨ་ནི་དེ་ལ་སྐྱོན་ཀུན་ཟད། མི་གནས་པའི་མྱང་འདས། ཨ་ནི་རང་གི་སྟེང་དུ་ཉོན་མོངས་ཐམས་ཅད་སྤངས་པ་ཉན་རང་གི་སྟེང་དུ་སྐྱོན་ཐམས་ཅད་ཕར་སངས་པ་ཡིན་ཙང་སངས་ཟེར་དེ་རེད། སྐྱོན་ཕར་སངས་པ་ཙམ་དུ་མ་ཟད་དགོས་ཡས་ཀྱི་ཡོན་ཏན་ཚང་མ་སྦྱངས་ནས། དཔེར་ན་སྐུ་གཟུགས་འདྲ་ཞིག་ཆ་བཞག་ནས་མཚན་བཟང་30་རྩ་ནས་དཔེ་བྱད་བཟང་པོ་80་གིས་སྤྲས་པའི་ཨ་ནི་སྐུ་མཐོང་ན་མི་མཐུན་པ་མེད་པ་དད་པའི་ཡུལ་དུ་གྱུར་པ་དེ་གི་མཚན་བཟང་བརྒྱན་པའི་སྐུ། ད་ག་ནང་གི་གསུང་ཚངས་དབྱངས་ཡན་ལག་60་དང་ལྡན་པའི་གསུང་། ཨ་ནི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་ཤེས་བྱ་ཐམས་ཅད་ལག་མཐིལ་དུ་སྐྱུ་རུ་ར་བཞག་པ་ནང་བཞིན་མངོན་སུམ་དུ་འཆད་ཐུབ་མཁན་གྱི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས། སེམས་ཅན་གྱི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་མཁན་གྱི་རྣམ་མཁྱེན། དེ་ལ་བརྟེན་ཡག་གི་ལམ་ཐམས་ཅད་མངོན་སུམ་དུ་མཁྱེན། དེ་ཡང་ལམ་དེ་ཚོ་ཁོ་རང་གི་གྲངས་མེད་བསྐལ་པ་གསུམ་ལ་ཉམས་སུ་བླངས་ནས་ཉམས་མྱོང་གི་ཐོག་ནས་མངོན་སུམ་དུ་མཁྱེན་བསྡད་མཁན། ཨ་ནི་སེམས་ཅན་གཞན་ལ་རང་གི་ཐོབ་པའི་གོ་འཕང་དེ་དང་རང་གི་ཉམས་སུ་བླང་ཡག་གི་ལམ་ཐམས་ཅད་གཞན་ལ་བསྟན་འདོད་ཀྱི་སྙིང་རྗེ་ཆེན་པོ། སངས་རྒྱས་འཕགས་པ་ཐུགས་རྗེ་ཆེན་པོ་དེ་གིས་ཨ་ནི་བདག་རྐྱེན་བྱས་བྱས་ནས་ཨ་ནི་སེམས་ཅན་གྱི་ཡག་སྐྱོབ་ཡག་གི་ཆེད་དུ་སྐུ་ཨ་ནི་སྤྲུལ་པའི་བྱེ་བ་ཕྲག་བརྒྱ། ཨ་ནི་མཆོག་གི་སྤྲུལ་སྐུའི་མཛད་པ་དཔག་ཏུ་མེད་པ་བསྟན་བྱས་ནས་ཨ་ནི་ང་ཚོ་སེམས་ཅན་སྐྱོབ་ཡག་གི་གོ་འཕང་དེ་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་ཙང་དེ་གས་དེ་ཡང་རིམ་པས་བྱས་ནས་ལམ་བཤར་སྒོམ་བྱེད་དུས་སྒང་ལ་མ་ཤེས་ནས་བཟུང་སྟེ། ད་ལྟ་ངས་ཞུས་པ་ནང་བཞིན་གྱི་ཉིན་རེ་གི་ནང་ལ་ཡང་ཅིག་སྨོན་པའི་ཡུལ་དུ། སྨོན་ལམ་གྱི་ཚུལ་དུ། ཡང་ན་འདུན་པའི་གི་ཚུལ་དུ་སྨོན་ལམ་གྱི་ཚུལ་དུ་ཨ་ནི་ལྷག་བསམ་གྱི་ཨ་ནི་གསོལ་འདེབས་ཟེར་དུས་ངས་ཞེས་ཞུས་སོང་བ། དེ་འདྲའི་ཡོང་ཐུབ་པ་ཡོང་ན་ཅི་མ་རུང་བསམ་པ། ཡོང་ཐུབ་པ་ཤོག་བསམ་པ་བྱས། དེ་འདྲའི་ཅིག་བྱེད་ཀྱི་ཡིན་བསམ་ཐག་གཅོད་བྱས། དེ་འདྲའི་བྱེད་ཐུབ་པ་ཕྱོགས་བཅུའི་རྒྱལ་བ་བླ་མ་རྒྱལ་བ་སྲས་དང་བཅས་པས་བྱིན་གྱིས་བརླབ་ཏུ་གསོལ་ཟེར་གསོལ་བ་བཏབ། འོ་དེ་ཉམས་ལེན་ཟེར་དེ་རེད། ད་ང་ཚོ་ལག་ལེན་སོ་བདུན་པ་འདི་ད་ངས་དེ་རིང་ཡང་མ་དོན་བསྡུས་སོ་འདྲ་ཅིག་མ་ཞུས་ཡིན། འདི་ནི་མ་ཤོ་ལོ་ཀ་ཁ་ཤས་མ་གཏོགས་ལྷག་ཡོད་མ་རེད། ད་31་སོ་གཉིས་སླེབས་ཡོད་བ། འོ་དེ་བྱེད་དུས། ད་དེ་རིང་ངས་གཞུང་རྩ་བའི་ཚིག་ཏུ་འགྲོ་ཐུབ་མ་སོང་། ཡིན་ན་ཡང་ངས་ཁ་སང་ངས་ཕར་ཕྱིན་དྲུག་མ་དོན་བསྡུས་ཀྱི་ཞུ་གི་ཟིན་ཡིན་པ། སྦྱིན་པ་ཡིན་ན་སྦྱིན་པ་ནང་ལ་ཡང་བསྐྱར་ཕར་ཕྱིན་དྲུག་ག་ཚང་ཡ་ཡོད་རེད། དེ་ལས་ཨ་འདྲས་ལབ་དགོས་རེད། སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་གི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་གི་ཨ་ནི་བསམ་གཏན། སྦྱིན་པའི་གི་ཤེས་རབ། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་ཡིན་པ་གང་ཞིག་ལ། སྦྱིན་པའི་ཉམས་ལེན་གྱི་ནང་ལ་ཡང་བསྐྱར་ཕར་ཕྱིན་དྲུག་ཚོ་ཚང་ཐུབ་དགོས་རེད། དེ་ལ་གོ་དྲུག་ཟེར་གི་རེད། དེ་ནས་ཚུལ་ཁྲིམས་ཕར་ཕྱིན་ཡིན་ན་དེ་ནང་དུ་ཡང་བསྐྱར་ཕར་ཕྱིན་དྲུག་ག་ཚང་ཡ་ཡོད་རེད། ཚུལ་ཁྲིམས་ཀྱི་སྦྱིན་པ། ཚུལ་ཁྲིམས་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བཟོད་པ། ཚུལ་ཁྲིམས་ཀྱི་བརྩོན་འགྲུས། ཚུལ་ཁྲིམས་ཀྱི་བསམ་གཏན། ཚུལ་ཁྲིམས་ཀྱི་ཤེས་རབ་ཟེར། ད་ག་ནང་བཞིན་གྱི་བཟོད་པ་ལ་ཡང་བཟོད་པའི་སྦྱིན་པ། བཟོད་པའི་ཚུལ་ཁྲིམས། ཨ་ནི་བཟོད་པའི་གི་བཟོད་པ། བཟོད་པའི་བརྩོན་འགྲུས། བཟོད་པའི་གི་བསམ་གཏན། བཟོད་པའི་ཤེས་རབ། དེ་ནས་བརྩོན་འགྲུས་ཀྱི་སྦྱིན་པ། བརྩོན་འགྲུས་ཀྱི་ཚུལ་ཁྲིམས། བརྩོན་འགྲུས་ཀྱི་བཟོད་པ། བརྩོན་འགྲུས་ཀྱི་བརྩོན་འགྲུས། བརྩོན་འགྲུས་ཀྱི་བསམ་གཏན། བརྩོན་འགྲུས་ཀྱི་ཤེས་རབ། ཡང་བསམ་གཏན་ལ་ཡང་བསམ་གཏན་གྱི་སྦྱིན་པ། བསམ་གཏན་སྦྱིན་པ་བཏང་ཟེར་དུས་སྒོམ་རྒྱག་ཡ་སྦྱིན་པ་ག་འདྲ་བཏང་རེད། གཞན་ལ་བསླབ་ཡ་དེ་རེད་ད། སོ་སོ་གང་སྒོམ་གྱི་ཡོད་ན་ཨ་ནི་སོ་སོར་ཁ་ལ་ཉེ་པོ་བྱུང་དུས་དེ་སྒོམ་རྒྱག་ཡ་ལ་ཁྲིད་ཡ་དེ་རེད། ཁོ་ལ་རང་གི་སྒོམ་དེ་ངས་བསམ་གཏན་དེ་བསླབ་སོང་ན་བསམ་གཏན་གྱི་སྦྱིན་པ་ཆགས་འགྲོ་རེད་བ། དེ་ཡིན་དུས་བསམ་གཏན་གྱི་སྦྱིན་པ། ཨ་ནི་བསམ་གཏན་གྱི་ཚུལ་ཁྲིམས། ཨ་ནི་བསམ་གཏན་གྱི་བཟོད་པ། བསམ་གཏན་གྱི་བརྩོན་འགྲུས། བསམ་གཏན་གྱི་བསམ་གཏན། བསམ་གཏན་གྱི་ཤེས་རབ། ཨ་ནི་ཐ་མ་ཤེས་རབ་ལ་ཡང་ཨ་ནི་ཤེས་རབ་ཀྱི་སྦྱིན་པ། ཨ་ནི་ཤེས་རབ་ཀྱི་ཚུལ་ཁྲིམས། ཤེས་རབ་ཀྱི་བཟོད་པ། ཤེས་རབ་ཀྱི་བརྩོན་འགྲུས། ཤེས་རབ་ཀྱི་བསམ་གཏན། ཤེས་རབ་ཀྱི་ཤེས་རབ། ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བ་བསྡུས་ནས་ཉམས་སུ་ལེན་པའི་ཉམས་ལེན་གྱིས་ཟིན་པའི་དགེ་རྩ་ཚང་མ་ལ་གོ་6་ཟེར་མཁན་དེ་ཆགས་འགྲོ། གོ་6་ཟེར་མཁན་དེ་ག་རེ་རེད་ཟེར་ན། ང་རང་ཚོ་གོ་ཆ་བགོ་ཟེར་ཡ་དེ་རེད། དམག་རྒྱག་མཁན་གང་ཟག་དེ་ཚོ་སྔས་མ་འདྲ་ཡིན་ན་དམག་ཐོག་འགྲོ་དུས་མཚོན་སུ་མི་ཟུག་ཡག་གི་དོན་དག་ལ་ཨ་ནི་གོ་ཆ་བགོ་ཟེར་དུས་རྨོག་དང་ཁྲབ་དང་ཨ་ནི་སྲུང་བ་དེ་འདྲ་བཏགས་ཡས་དེ་ལ་དེ་ལ་གོ་ཁྲབ་བགོ་ཟེར། གོ་ཆ་བགོ་ལབ་རེད། བྱང་ཆུབ་སེམས་དཔའི་ཉམས་ལེན་ལ་དེ་དང་འདྲ་བར་ཕར་ཕྱིན་རེ་རེའི་ནང་དུ་དྲུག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 ་ཚང་ཐུབ་པ་ཡིན་ན། ཨ་ནི་དགེ་བ་གཅིག་བྱེད་དུས་མི་མཐུན་ཕྱོགས་གཞན་གང་གིས་ཀྱང་གནོད་པ་བྱེད་མ་ཐུབ་ཡ། གང་གང་མི་མཐུན་ཕྱོགས་གང་ག་བཀག་ཚར་རེད། གོ་6་ཟེར་མཁན་དེ། ང་ཚོ་དེ་འདྲའི་གོ་ཆ་གི་སེམས་དང་པོ་སེམས་དང་ནི་གོ་ཆ་བགོ། ཨ་ནི་སྤྱོད་པ་ལ་འཇུག་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་འགྲོ་དུས། ད་སྟབས་བདེ་པོ་ཞེ་པོ་ཅིག་ཕྱོགས་གང་གི་ཕྱོགས་ནས་གནོད་པ་སྐྱེལ་ས་ཡོད་མ་རེད་ད། དགེ་རྩ་དང་འཕྲོ་བརླག་འགྲོ་ས་ཡོད་མ་རེད། ཁོས་གོ་ཆ་བགོ་ཚར་རེད། རྒྱ་མཚོ་ཕར་ཕྱིན་དྲུག་པོ་རེ་རེ་གི་ནང་དུ་དྲུག་དྲུག་ཚང་བ་བསྡུས་ནས་ཉམས་སུ་བླང་ཐུབ་དགོས་ཀྱི་རེད་ད། དེ་བྱེད་དུས་ཨ་ནི་སྦྱིན་པའི་གི་ཉམས་ལེན་ཡིན་ན་ཡང་སྦྱིན་པ་གཅིག་པུ་བསམ་བཏང་བ་མ་ཡིན་པ་ཡང་སྦྱིན་པའི་སྦྱིན་པ། སྦྱིན་པ་གི་ཚུལ་ཁྲིམས། ད་སྦྱིན་པ་གི་བཟོད་པ། སྦྱིན་པ་གི་བརྩོན་འགྲུས། བསམ་གཏན། ཤེས་རབ་ཟེར་དེ་རེད་བ། ད་ང་ཚོ་དེ་གང་ག་ཚང་ཐུབ་ན་སྦྱིན་པ་དེ་སྤུས་དག་པོ་ཞིག་ཆགས་འགྲོ་རེད། སྦྱིན་པའི་སྦྱིན་པ་དེ་རང་གི་སྦྱིན་པ་ཙམ་དུ་མ་ཟད་གཞན་ལ་ཡང་སྦྱིན་བཅུག་པ། ཨ་ནི་སྦྱིན་པའི་གི་ཚུལ་ཁྲིམས་དེ་སྦྱིན་པ་བཏང་བའི་ཚེ་ཡང་ང་ཚོ་འཇིག་རྟེན་ཆོས་བརྒྱད་སོགས་འདྲ་དང་ཡང་སྦྱིན་པའི་སྐབས་ལ་འདྲ་མི་འདྲ་ཡོང་གི་རེད་བ། སྦྱིན་པའི་སྐབས་ལ་ཚུལ་ཁྲིམས་དེ་མེད་ན། ཨ་ནི་སྦྱིན་པའི་བཏང་བའི་ཚེ་ཡང་མི་མཐུན་ཕྱོགས་མང་པོ་ཅིག་སླེབས་ན་དེ་ཚོ་ཕར་མི་མཐུན་ཕྱོགས་ལས་ལྡོག་ནས། དཔེར་ན་སྦྱིན་པ་བཏང་ནས་ལན་དང་རྣམ་སྨིན་ལ་རེ་བ་རྒྱག་གི་འདུག་ཨ་ད་དེ་ལན་དང་རྣམ་སྨིན་ལ་བརྒྱབ་ན་བྱང་ཆུབ་སེམས་དཔའི་སྦྱིན་པ་ཆགས་ཀྱི་མ་རེད་བསམ་པས། ཕར་སྤྲད་ནས་ཚུར་ལན་ཡོང་ན་ཆུ་རྣམ་སྨིན་ཡོང་ན་མ་གང་ལྟར་ཕར་བཏང་ཡ་རང་གི་ཆེད་དུ། ཚུལ་ཁྲིམས། ཨ་ནི་སྦྱིན་པའི་གི་བཟོད་པ་ཟེར་ཏེ་སྦྱིན་པ་བཏང་པའི་སྐབས་ལ་དཀའ་ངལ་ག་རེ་ཅིག་འཕྲད་སོང་ན་གནོད་བྱེད་ག་རེ་ཅིག་དེ་ལ་ཇི་མ་སྙམ་པ་བཟོད་པ་སྒོམ་ཡ། ཨ་ནི་སྦྱིན་པའི་སྐབས་སུ་ཡང་བསྐྱར་སྦྱིན་པའི་ལ་ནི་སྤྲོ་བ་འཕེལ་ཡ། གཏོང་སེམས་ལ་སྤྲོ་བ་འཕེལ་ཡ། བྱང་ཆུབ་སེམས་དཔའི་རྣམ་ཐར་གཞན་དྲན་བྱས་ནས་རང་གི་སྦྱིན་པ་ལ་ཡ་དབྱིངས་ལེན་ཡ་དང་། སྤྲོ་བ་ལེན་ཡ་དང་དད་པ་འཕེལ་ཡ་བྱེད་དུས་ནི་བརྩོན་འགྲུས། ཨ་ནི་སྦྱིན་པ་གི་བསམ་གཏན་ཟེར་སྦྱིན་པ་བཏང་པའི་ཚེ་གང་ལ་སྦྱིན་ས་གི་ཡུལ་སྦྱིན་ཡ་གི་དངོས་པོ་དེ་ཚོ་གཞན་དུ་མ་གཡོ་བར་སེམས་རྩེ་གཅིག་པ་ནས་ནི་བཏང་དགོས་ཤོད་རེད། དེ་ནས་མ་སྦྱིན་པ་བཏང་ནས་སོང་རེད། བསམ་བློ་དེ་ཕར་བཏང་དེ་ངས་སོང་རེད། ཨ་ནི་སེམས་འཐོར་སོང་ན་སྦྱིན་པ་རླབས་ཆེན་པོ་ཆགས་ཀྱི་མ་རེད། སྦྱིན་པ་བཏང་པ་ཡིན་ན་ཡང་སྦྱིན་པའི་གཏོང་སེམས་དེ་རྩེ་གཅིག་པ་གནས་ཐུབ་དགོས་རེད་ཕ། ཁྱུགས་སུ་ཁྱུགས་སུ་མ་ཡིན་པ། ཏིང་ངེ་འཛིན་ངང་ནས་གཏོང་བའི་སེམས་པ་དེ་རྒྱུན་ཆགས་པ་གནས་ཐུབ་ཡག་གི་བསམ་གཏན། ཨ་ནི་སྦྱིན་པའི་ཤེས་རབ་ཟེར་ནས་སྦྱིན་པ་བཏང་བའི་ཚེ་ཨ་ནི་རྣམ་དཔྱོད་ཤེས་རབ་ཀྱི་དགོས་རེད་བ། ཀུན་རྫོབ་ལ་ལྟོས་པའི་ཤེས་རབ་ཟེར་དུས་སྦྱིན་པ་བཏང་ན་སྦྱིན་པ་བཏང་ས་ཡུལ་ག་རེ་རེད། བཏང་ཆོག་ཡ་ག་རེ་རེད། བཏང་མི་ཆོག་ཡ་ག་རེ་རེད། དཔེར་ན་རབ་བྱུང་ལ་ཆང་སྤྲད་པ་ལྟ་བུ་བཏང་མི་རུང་བ། རྔོན་པ་ལ་མཚོན་ཆ་སྦྱིན་པ་ལྟ་བུ་མི་རུང་བ། རྔོན་རྒྱག་མཁན་གཅིག་ལ་མཚོན་ཆ་སྦྱིན་པ་བཏང་ནི་མི་རུང་བ་རེད་བ། རབ་བྱུང་གཅིག་ལ་ཆང་སྦྱིན་པ་བཏང་དེ་མི་རུང་བ་རེད་བ། དཔེར་ན། ནད་པ་གཅིག་ལ་གཅིག་གཅིན་སྙི་ན་ཚ་ཡོད་མཁན་གཅིག་ལ་མངར་མོ་སྦྱིན་མི་རུང་བ་ལྟ་བུ་རེད་བ། འོ་དེ་འདྲའི་གི་ཡང་ཁོ་སྦྱིན་རུང་མི་རུང་གི་རྣམ་དཔྱོད་ཀྱི་ཤེས་རབ་ཀྱི་གོ་དགོས་རེད་བ། དེ་ཚོ་ཡག་པོ་ཞིག་ཤེས་པ་ཡིན་ན་སྦྱིན་པ་དེ་ཕུན་སུམ་ཚོགས་པ་གཞན་ལ་མི་གནོད་ཡ། ཨ་ནི། དགག་བྱ་དགོས་པ་གང་ལ་ཡང་དགག་བྱ་གང་ཡང་མེད་འཇོག་ཅིག་ཕར་བཏང་ཤེས་པ། ཨ་ནི་དོན་དམ་ལ་ལྟོས་པའི་ཤེས་རབ་ཟེར་ན་སྦྱིན་པ་བཏང་ས་གི་ཡུལ། སྦྱིན་པ་བཏང་མཁན། བཏང་ས་གི་བྱ་བ། བཏང་པའི་བྱ་བ་དེ་ཚོ་འཁོར་གསུམ་མི་དམིགས་པ་རྟོགས་པའི་ཤེས་རབ་ཀྱི། སྦྱིན་པ་ཁོ་རང་ལ་ཡང་སྦྱིན་པ་རང་བཞིན་གྱིས་མ་གྲུབ་པ། སྦྱིན་ས་གི་ཡུལ་རང་བཞིན་གྱིས་མ་གྲུབ་པ། སྦྱིན་པའི་བྱ་བ་རང་བཞིན་གྱིས་མ་གྲུབ་པ། དེ་འདྲ་ཡིན་ན་ནི་འཇིག་རྟེན་ལས་འདས་པའི་སྦྱིན་པ་ཆགས་འགྲོ་རེད། ཤེས་རབ་ཀྱི། སྦྱིན་པའི་ཤེས་རབ་ཟེར་མཁན་འོ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་ད་ཕར་ཕྱིན་དྲུག་རེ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 ་ལ་དེ་ཚོ་ ག་ས་མ་ཟེར་སློབ་སྦྱོང་ར་མ་སོང་ན་གཏིང་ཟབ་པོ་བྱེད་ཡ་ཡོད་རེད་དེ། ད་ང་ཚོ་དེ་ནི་མ་པ་མཐུད་བྱས་ནི་མ་གཏོགས་ད་སྐུ་ཞབས་ཚོ་འདྲ་ཡིན་ཡི་གེ་རྩོད་པ་རྩོད་བྱས་ནི། དེ་སྒང་ལ་ནི་གཅིག་གི་དོན་བཤད་གཅིག་གི་རྟགས་གསལ་བཏང་ནི་དཔེ་རིག་པ་མང་པོ་པ་བརྡར་ཤ་བཏང་ཡ་ཡོད་རེད་ད། ནང་ཆོས་ཟེར་མཁན་དེ་གཏིང་ཟབ་པོ་རེད། ཡག་པོ་ཅིག་མ་སྦྱངས་ན་ང་ཚོ་ཚད་མཐོན་པོ་གི་ཉམས་ལེན་དེ་བྱེད་ཤེས་ཀྱི་མ་རེད། འོ་ད་དེ་བྱེད་དུས་དེ་རིང་ཤོ་ལོ་ཀ་མི་སེར་ཕྱིན་མ་སོང་། ཨ་ནི་ཁ་ཤས་ཀྱི་འདུག་དུས་ཚོད་ཟིན་འགྲོ་གི་འདུག་ཨ། འདི་དྲི་བ་དྲིས་ནས་ཏོག་ཙམ་ཅིག་བཞག་ན་ཡང་། ད་གིན་གང་ལ་ཡ། རྒྱལ་སྲས་ལག་ལེན་སོ་བདུན་མ་ཚིག་གོ་བ་མ་རག་ས་དང་ཨ་ནི་ག་རེ་ཡིན་ན་འདི་ཐོག་ལ་ག་རེ་ཡིན་དྲིས་ནས་འགྲིག་གི་རེད། འོ་ཡ། ད་རེས་ང་ཚོ་ཚིག་དངོས་སུ་མ་འགྲོ་མ་སོང་། ཡིན་ན་ཡང་ད་གཞུག་མ། ཤོ་ལོ་ཀ་ཁ་ཤས་མང་དུ་མི་འདུག་མགྱོགས་པོ་འགྲོ་གི་རེད། འོ་ཡ་ཆོ། ཨོ། དགེ་བཤེས་ལགས་བཀྲ་ཤིས་བདེ་ལེགས། ངའི་དྲི་བ་འདི་ཏག་ཏག་ཞིག་བསྡད་ཡོད་མེད་ཧ་གོ་མ་སོང་ཡ། ད་ལྟ་གློ་བུར་ཐོལ་རྒྱག་དྲན་སོང་། སྤྱིར་བཏང་ད་ལྟ་ང་རང་ཚོ་སོ་སོའི་ཉེ་འཁོར་དུ་མི་ཅིག་ཡོད་རེད་ད་ར། སོ་སོའི་ཉེ་འཁོར་དུ་ཡོད་པའི་མི་དང་ཡིན་ནའི་རེད། སེམས་ཅན་ཡིན་ནའི་རེད། ད་དེ་ཚོ་ལ་སྦྱིན་པ་བཏང་བ་ཡིན་ནའི་རེད། ད་བྱང་ཆུབ་སེམས་སྒོམ་ཡ་ཡིན་ནའི་རེད། སྙིང་རྗེ་སྒོམ་ཡ་ཡིན་ནའི་ཡང་དག་པ་ཅིག་བྱེད་དགོས་རེད། མི་སྐྱེ་བོ་དང་པོ་དེ། སྐྱེ་བོ་གཉིས་པ་དེ་ག་འདྲ་ལབ་ན་དེ་འདྲའི་ཞེ་པོ་གལ་ཆེ་ཐུབ་ཀྱི་མ་རེད། ད་སོ་སོའི་ཉེ་འཁོར་དུ་ཡོད་པའི་སེམས་ཅན་དང་ད་སོ་སོའི་ལས་རོགས་ཡིན་ནའི་རེད་ཡ། དེ་འདྲ་གལ་ཆེ་ཐུབ་ཀྱི་མ་རེད། ཡིན་པའི་ནའི་ལས་ཨ་ནི་སོ་སོའི་ནང་ལ་ཞབས་བརྟན་བྱས་ད་ཨ་ནི་དགོན་པ་ལ་ཡ་ཁྲུས་མཆོད་བཏང་ཡ་ད་ཨ་ནི་གཅིག་གི་ཡ་བླ་མ་ལ་མཆོད་པ་ཕུལ་ཡ་དེ་འདྲ་བྱེད་མཁན་གྱི་སྐྱེ་བོ་གཉིས་ཅིག་ཡོད་རེད། སྐྱེ་བོ་དེ་རང་གཉིས་ཀྱིས་ཨ་ནི་ག་ལབ་དགོས་རེད། ད་དགེ་བ་ལབ་ནའི་མི་འདུག་ཨ་ནི་ནུས་སྟོབས་ལབ་ནའི་ག་དུས་ཆེ་ཡོད་རེད། ཆེ་ཡོད་པའི་རྒྱུ་མཚན་ག་རེ། ཡང་མིན་ན་ཁྱད་པར་ཆེ་ཤོས་དེ་ག་རེ་ཡིན། ཨོ་ག་འདྲ་ཟེར་ང་ཡང་བསྐྱར་དྲི་བ་བཏང་དུས། གཅིག་དེ་སོ་སོའི་ཉེ་འཁོར་གྱི་སེམས་ཅན་ལ་སྙིང་རྗེ་སྒོམ་བྱང་ཆུབ་སེམས་སྒོམ་ཡ་བྱེད་ཨ་ནི། སྐྱེ་བོ་གཅིག་གོ་དེ་འདྲ་ད་མི་གཅིག་གཅིག་གིས་དེ་བྱེད་ཨ། སོ་སོ་ཉེ་འཁོར་གྱི་སེམས་ཅན་ལ་སྙིང་རྗེ་དང་བྱམས་པ་བྱེད་སྒོམ་པ་བྱེད་གཅིག་ནི་དེ་སྒོམ་རྒྱུ་དེ་ཡང་དག་པར་ད་སེམས་པ་རང་ཉིད་རང་བསམ་པ་རང་གི་ཐོག་ལ་ཡང་དག་པ་རང་བྱེད་ཨ། སོ་སོས་གཅིག་ཕན་ན་བསམ་ནས་མ་ཡིན་པ་བྱེད་ར། གཞན་གཅིག་ལ་ཕན་ན་བསམ་པ། ཨ་ནི་གཅིག་ཡང་ད་ཞབས་བརྟན་བྱེད་ཁྲུས་མཆོད་བཏང་། ད་ནམ་རྒྱུན་དུ་ཉེ་འཁོར་དུ་ཡོད་པའི་མི་དང་སེམས་ཅན་དེ་ཚོ་ལ་ད་ཨ་འདྲ་བྱེད་ཞེ་དྲག་མ་བྱེད་པ་བྱེད། ཨ་ནི་ཡི་གེ་གཞན་དག་ཅིག་ལ་བྱེད་དེ་བ། ལྷ་བླ་མ་མཆོད་པ་ཕུལ་ཞབས་བརྟན་བྱེད་ཨ་འདྲ་རུ་བྱེད་དེ་ད་ར། ད་དེ་རང་གཉིས་བར་ཁྱད་པར་ག་རེ་ཡོད་རེད། ཨ་ནི་དགེ་བ་ཆེ་ཆུང་དང་ནུས་སྟོབས་ཆེ་ཆུང་ག་འདྲ་ཡོད་རེད། ཨོ་ད་དེ་ཁྱེད་རང་གི་གང་ཟག་དང་པོ་དེ་གི་བྱ་བ་དེ་དངོས་གནས་ཆོས་དངོས་གནས་དེ་རེད། བྱང་ཆུབ་ཀྱི་སེམས་སྒོམ་དུས་སྒང་ལ་སོ་སོ་མ་མཐོང་ས་མ་འདྲིས་ས་གི་རླབས་ཆེན་པོ་དེ་ལས་དང་པོ་འགོ་བཙུགས་ས་སོ་སོ་འདྲིས་ས་གི་སེམས་ཅན་ནི་རེད། དེ་ནས་ཀྱང་རང་གི་རྩ་བ་ཆེ་ཤོས་ཨ་མ་རྩ་ནི་རེད་དོ། དེ་ཟེར་དགོས་ཡ་ག་རེ་ཟེར་ན་ང་རང་ཚོ་འགྲོགས་འདྲིས་ཡོད་ས་གི་སེམས་ཅན་དེ་ལ་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་ག་ཚོད་སྐྱེ་ཐུབ་ན། ཨ་ནི་དངོས་ཡོད་གནས་ཚུལ་ཆགས་དགོས་རེད་ཁོ། དེ་ཡང་ནི་རང་གི་ཕྱོགས་ལ་མེད་གཞན་ཕན་ཁོ་ན་གི་ཆེད་དུ་སེམས་ཅན་གཅིག་ལ་དམིགས་ནས་བྱ་བ་བྱེད་པ་དེ་དང་། རང་དོན་ཡིད་བྱེད་བྱས་ནས་ནི་ཡང་ལྷ་ལ་ཕུལ་མཆོད་པ་ཕུལ་ག་རེ་བྱས་དེ་ནས་རླབས་ཆུང་ཆུང་རེད་དེ། དཔེར་ན་ཁྱེད་རང་ད་གི་ནི་རེད་བ། ད་གཅིག་གིས་ཟེར་ན་ཁྱེད་རང་གི་རོགས་པ་ཡིན་ཡོད་ཀྱི་ལ་མི་གཅིག་ལ་སྙིང་རྗེ་ཅིག་སྒོམ། ལྷག་བསམ་རྣམ་དག་གི་སྙིང་རྗེ་སྒོམ་བསྡད་པ་གི་དགེ་རྩ་དེ་དང་། མི་གཅིག་ཡི་གེ་ཡ་ཚོགས་ལ་གཅིག་ཕུལ་ག་འགྲོ་སྲུང་མ་རྩ་ལ་གཅིག་འགྲོ་འདི་ན། དེ་ག་རེ་རླབས་ཆེ་བ་ཟེར་ན་ད་ལྟ་ཁྱེད་རང་སེམས་ཅན་གཅིག་ལ་དམིགས་པའི་སྙིང་རྗེ་དེ་རླབས་ཆེ་ཡོད་རེད། ཆོས་སྐྱོང་སྲུང་མ་རྩ་ཡར་འགྲོ་མཁན་མི་དེ་གིས་ཆོས་སྐྱོང་སྲུང་མ་ལ་འཕྲིན་བཅོལ་བཏང་རེད་དེ་ཐུགས་རྗེ་ཡོད་མེད་གང་ཞིག་ད་དེ་ཡང་། ཁྱེད་རང་འཕྲིན་བཅོལ་བཏང་འགྲོ་གི་མ་རེད། སེམས་ཅན་ལ་སྙིང་རྗེ་སྒོམ་ཚར་ཡི་གཞུག་གུ་ལ་དེ་ཁྱོད་རང་ལ་གྲོགས་བྱེད་ཀྱི་རེད། བྱིན་གྱིས་བརླབ་ཀྱི་རེད། ཐུགས་ཀྱིས་གཟིགས་ཀྱི་རེད། ཐུགས་དེ་གི་རྗེས་ཚེར་ད། འཕྲིན་བཅོལ་བཏང་ནས་ཅི་ཅི་ཞིབ་བྱས་རང་འདོད་ཡིད་བྱེད་བྱས་ནས་འགྲོ་བ་ཡིན་ན་ནི་ཅིག་བྱས་ན་ང་ཚོ་ཧ་མ་གོ་རེད་མ་གཏོགས་བཀའ་བཀྱོན་རག་ཡོད་ཀྱི་རེད་དོ། དངོས་གནས་ཡིན་དེ་ཆོས་རེད་མེད་ཁག་པོ་བྱེད་ཀྱི་རེད། ཅིག་མཆོད་སྦྱིན་འགྲོ་ཡ་དེ་ཡག་པོ་རེད། བྱེད་སྟངས་དཔེ་ཡག་པོ་རེད། བསོད་ནམས་དང་བསགས་ཀྱི་རེད་དེ་ད་གའི་གཅིག་དེ་ལ་སྐྱིད་ཤོས་ལ་ལྟོས་ཏེ་སྐྱིད་ཤོས་དེ་སྨད་པ་རེད། དེ་གཙང་མ་ཐག་བཅད་ཆོག་གི་རེད། ང་རང་ཚོ་ནང་བཞིན་བློ་དགོས་རང་གཅེས་འཛིན་གྱི་ཆེ་དྲགས་ནི། ནི་ལྷ་ལས་གཅིག་ཅིག་གིས་གཅིག་ཁྲིད་འགྲོ་གཅིག་ཕུལ་བཞག་ན་གཅིག་བྱེད་འོང་བསམ་བསམ་འདྲ་ཅིག་དྲན་དེ་ག་རེ་བ། ང་ཚོ་རང་གཅེས་འཛིན་ཆེ་དྲགས་པ། ཨ་ནི་གཅིག་ག་རེ་ལབ་དགོས་རེད། ང་ཚོ་ང་རང་ཚོ་མི་ཟེར་མཁན་དེ་གཤིས་ཀ་སྡུག་ཅག་ཅིག་ཡོད་རེད་དོ། དཔེ་ལས་ཚ་པོ་བཟོ་འདྲ། ཨ་གསར་ཚ་པོ་བཟོ་འདྲ། ཐོ་ངན་ཚ་པོ་བཟོ་འདྲ། རང་གཅེས་འཛིན་ཆེ་པོ་བཟོ་ཡོད་རེད་བ། ང་ཚོ་ལ་ད་ང་རང་ཚོ་ཚང་མ་ལ་ཡོད་ར་གཅིག་པ་རེད་བ། དེ་འདྲ་ཅིག་བྱེད་ཤོག་འགྲོ་གི་འདུག་བ། དངོས་གནས་བྱས་ན། སངས་རྒྱས་ལ་ཡ་བྱས་པ་ལས་སེམས་ཅན་ལ་མ་སྙིང་རྗེ་སྒོམ་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཆོས་སྐྱོང་སྲུང་མ་གང་ཐུགས་དེ་བརྗེད་ཡ་བྱས་ཡོད་རེད། འཕྲིན་བཅོལ་བཏང་ནི། ང་ཡག་པོ་ཡོང་ཡ་ཆེད་དུ་འཕྲིན་བཅོལ་བཏང་འཕྲིན་བཅོལ་བཏང་ནི་དཔེ་ཆ་སིལ་པོ་ཆགས་དགོས་ཀྱི་རེད་སྲུང་མ་དེ་ཚོ། དེ་ལས་ངས་སེམས་ཅན་ཅིག་ལ་མ་སྙིང་རྗེ་སྒོམ་ན། སེམས་ཅན་སངས་རྒྱས་ཐམས་ཅད་ཀྱི་ཕྱོགས་གཅིག་ཏུ་གཟིགས་ཡོད་རེད། དེ་ལ་ཐུགས་བརྩེ་བ་ཆེན་པོ་སྒོམ་འོང་དེ་ནི་ཐུགས་ལ་བབས་སོང་ན་ནི་ཁོ་ལམ་འགྲོ་འགྲོ་གི་རེད་བ། ཆོས་བྱེད་སྟངས་ཡག་ཤོས་དེ་རེད་ཟེར། དེ་ང་ཚོ་བོད་ལ་ད་ལྟ་ཕོ་གསར་གཅིག་གིས་སྐད་ཆ་བཤད་གི་འདུག་ད་ང་འདི་སྙིང་རྗེ་པོ་ཞེ་པོ་མཐོང་སོང་ཨ། ཨ་ནི་བོད་ལ་ཡང་ང་ཚོ་རྟ་རྒྱུག་འགྲན་བསྡུར་ཞེ་པོ་བྱེད་གི་འདུག་བ་དེང་སང་། ཨ་ནི་རྟ་རྒྱུག་འགྲན་བསྡུར་བྱེད་དུས་སྒང་ལ་ཨ་ནི་མི་ཚང་མ་གིས་འཕྲིན་བཅོལ་བཏང་ག་འགྲོ་གི་འདུག་ས། འཕྲིན་བཅོལ་བཏང་ག་འགྲོ་དུས་སྒང་ལ་ངའི་རྟ་མགྱོགས་པ་ཤོག་ཟེར་མཁན་གྱི་མ་གཏོགས་གྲོང་རོགས་གཞན་གྱི་རྟ་མགྱོགས་ཤོག་ཟེར་མཁན་གྱི་འཕྲིན་བཅོལ་བཏང་མི་གཅིག་སླེབས་གི་མི་འདུག་འགྲོ་གི་མི་འདུག་ས། དེ་འདྲ་བྱེད་དུས་སྲུང་མ་དེ་ཚོར་དཔེ་དཀའ་ངལ་སྤྲད་ས་རེད་བ་ས། ཁོ་གིས་ངའི་རྟ་མགྱོགས་པ་ཤོག་ཟེར། དཔལ་ལྡན་ལྷ་མོར་གཅིག་ལས་ཁོས་ཟེར་ན་ངའི་རྟ་མགྱོགས་པ་ཤོག་ཟེར། ད་དཔལ་ལྡན་ལྷ་མོ་ག་རེ་བྱེད་ཀྱི་རེད་ཟེར་ད། དཔེ་བྱེད་སྟངས་དཀའ་ལས་ཁག་པོ་བཟོ་ས་རེད་ཟེར། ཁོ་ཡིན་མཁན་ཤེས་མཁན་དེ་ཨ་འུ་ཅི་རེད། ཡིན་ནའི་ཁོ་སྐད་ཆ་ཧང་སང་ཡག་པོ་བཤད་ཀྱི་འདུག་ཁོས་ཆོས་བྱེད་སྟངས་འགྲིག་གི་མི་འདུག་ལབ་དངོས་གནས་བདེན་པ་རེད། ད་ང་ཚོ་འགྲོ་ཁ་བྱེད་ར་མ་ཐུབ་ནི། འོ་དེ་ཆོས་ཁག་པོ་ཆགས་ཀྱི་རེད་ད། སྲུང་མ་ཐུགས་རྗེ་ཁག་པོ་ཆགས་ཀྱི་རེད། འཕྲིན་བཅོལ་མི་ག་རེ་ཕུལ་དེ་ན་ཡང་། རེད་བ། འོ་དེ་ཁོ་ཟེར་ཡ་དེ་ང་འོ་དེ་ཁྱེད་རང་དྲི་བ་དེ་རེད། དེ་ཡག་པོ་འདུག་ཡ་ཡ། ཤོ་ལོ་ཀ་མང་པོ་37་ཡིན་ཙང་མང་པོ་ཆགས་ཀྱི་འདུག་ཡིག་ཐོག་ནས་འདོན་ཤག་ན་ཚར་རེ་ཟེར་ཁྱེད་རང་འགོག་དགོས་ཡོད་ཀྱི་མ་རེད། བློ་ལ་མེད་ན་ཡང་། འདི་ཡག་པོ་ཡོད་རེད་དེ། ལག་ལེན་37་མ་དེ་ཚིག་ནག་པོ་ཡོད་རེད། ཚིག་ཁ་བྱང་གི་མགྱོགས་པོ། ཨ་ནི། ག་ས་བསླབ་བྱ་རེ་མང་སོང་ན་ད་སྤྱོད་འཇུག་ནང་བཞིན་གྱི་རེད་དེ། ཚིག་རྣོན་པོ་ཅིག་རེད་འདུག་བ། འོ་དེ་འདྲ་ཡིན་ཙང་ཚིག་དེ་ཧ་ཅང་སྙན་པོ་བརྩི་གི་འདུག་བ། དེ་བྱེད་དུས་ལག་ལེན་37་མ་དེ་སྐད་གྲགས་ཆེན་པོ་རེད། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་གི་འགྲེལ་པ་ཡིན་གསུང་གི་འདུག་བ། དེ་སྤྱོད་འཇུག་གི་འགྲེལ་པ་ནང་བརྩི་འདུག་བ། སྤྱོད་འཇུག་གི་དོན་འགྲེལ། ཞི་བ་ལྷ་གིས་མཛད་པའི་སྤྱོད་འཇུག་ཟེར་སྐད་གྲགས་ཆེན་པོ་དེ་ཨ་ནི་དེ་གི་དོན་འགྲེལ་འདྲ་དེ་མ་དོན་བསྡུས་ཀྱི་འགྲེལ་པ་འདྲ་དེ། ལག་ལེན་37་མ་ཡིན་གསུང་གི་རེད། ཡ་ཡ་འདི་ང་ཚོ་དེ་མཚམས་བཞག་ཡིན་ད། བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། དེ་དང་